ཚང་མ་ལ་སླར་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཚང་མས་ཀྱིས་ད་སྨོན་ལམ་ཡག་པོ་ཅིག་སྐྱོན་གནང་། ཀུན་སློང་ཡག་པོ་ཅིག་བཅོས། སྐྱབས་འགྲོ་སེམས་བསྐྱེད་རེད་བ། ད་སངས་རྒྱས་ཆོས་ཚོགས་མ་དེ་དཔེ་གནད་འགག་ཆེན་པོ་རེད། ཨ་ནི་ནང་པའི་འཇུག་སྒོ་སྐྱབས་འགྲོ། ཐེག་ཆེན་གྱི་ལམ་གྱི་འཇུག་སྒོ་སེམས་བསྐྱེད་གསུངས་པ་ནང་བཞིན་འདི་ནང་ལ་སྐྱབས་འགྲོ་སེམས་བསྐྱེད་ཚང་མ་ཚང་བསྡད་ཡོད་རེད་བ། དུས་དེ་རིང་ནས་བཟུང་སྟེ་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ཨ་ནི་བླ་མ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡིན། ཁྱེད་ལས་གཞན་སྐྱབས་སུ་བཅོལ་ས་མེད། རེ་བ་བྱ་ས་མེད། བསྟོད་པ་བྱ་ས་མེད་བསམ་པའི་ཐོག་ནས་སེམས་ནང་ལ་སྐར་ཆ་གཅིག་མ་གཏོགས་ཅིག་འཁོར་ཐུབ་ཀྱི་མེད་པ་ཡིན་པ་ཡིན་ཏེ་འཁོར་ཐུབ་པ་ན་འདི་གི་བག་ཆགས་ཆེན་པོ་ཞེ་པོ་བཞག་ཡིན་དགོས་རེད། དེ་ནས་བ་དེ་ལ་ཨ་ནི་སེམས་བསྐྱེད་འདོན་པའི་སྐབས་ལ་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུངས་ཡོང་དུས་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅེས་གསུངས་ཡོང་དུས་ཨ་ནི་སྨོན་སེམས་དམ་བཅའ་བ་རེད་བ། སྨོན་སེམས་དམ་བཅའ་བ། ཨ་ནི་དེ་འདྲ་བའི་ད་སྨོན་པ་སེམས་བསྐྱེད་དམ་བཅའ་བ་དེ་ཉིད་ཨ་ནི་ང་ཚོ་ད་དངོས་གཞི་ད་བྱང་ཆུབ་ཀྱི་སེམས་བསྐྱེད་པ་ལ་ཨ་ནི་ག་རེ་བྱེད་ཀྱི་ཡིན་ཞུས་པ་ཡིན་པ་ཡིན་ན་ཨ་ནི་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་གསུངས་ཡོང་དུས་ཨ་ནི་བདག་གིས་ཨ་ནི་སེམས་ཅན་གྱི་དོན་དུ་ད་རྒྱལ་སྲས་ཀྱི་སྤྱོད་པ། ད་ཕར་ཕྱིན་དྲུག་པོ་དེ་ཨ་ནི་རྒྱལ་སྲས་ཀྱི་སྤྱོད་པ་གསུང་དགོས་རེད། རྒྱལ་སྲས་ཀྱི་སྤྱོད་པ་གསུང་ཡོང་དུས་བྱང་ཆུབ་སེམས་དཔའི་སྤྱོད་པ་གསུངས་པ་རེད། ད་བྱང་ཆུབ་སེམས་དཔའི་སྤྱོད་པ་དེ་ལ་ང་རང་ཚོ་གི་སྤྱོད་པ་དེ་ལ་ལུས་ཀྱི་སྤྱོད་པ། ངག་གི་སྤྱོད་པ། ཡིད་ཀྱི་སྤྱོད་པ་མང་པོ་ཞིག་འདུག་བ། ང་རང་ཚོ་རླུང་ལངས་ན་ཏག་ཏག་སྤྱོད་པ་ཡོད་རེད་གསུང་གི་འདུག་བ། དེ་གང་ཡིན་ཟེར་ན་ཕྱི་ཡི་རྣམ་འགྱུར་ལ་བརྟེན་ནས་ང་རང་ཚོ་ལམ་སང་ཁོའི་སྤྱོད་པ་ཏག་ཏག་སྐད་ཆ་བཤད་སྟངས་ཏག་ཏག་ཟེར་ལབ་ཀྱི་རེད་བ། འདི་འདྲའི་སྤྱོད་པ་དེ་ལ་གསུང་དགོས་པ་རེད། ད་བྱང་ཆུབ་སེམས་དཔའི་སྤྱོད་པ་འདི་ག་དུས་ཡིན་ན་སེམས་ཅན་གྱི་དོན་དུ་ག་རེ་བྱས་པ་ཡིན་པ་ཡིན་ན་ཡང་། ཞལ་ལག་མཆོད་པ་ཡན་ཆད་ཚང་མ་ད་ཕར་ཚུར་ཕེབས་སྐྱོད་ཚང་མ་སེམས་ཅན་གྱི་དོན་དག་རྐྱང་རྐྱང་ལ་ཕར་བསྔོ་བ་གནང་པ་ནང་བཞིན་ག་རེ་ཟེར་སྨོན་ལམ་སྐྱོན་པ་ནང་བཞིན་ད་ག་རང་སྨོན་ལམ་འགྲུབ་པའི་གི་ད་སྤྱོད་པ་འདི་རེད་བ། ང་རང་ཚོ་ཡིན་པ་ཡིན་ན་ཡང་ད་ལྟ་བྱང་ཆུབ་ཀྱི་སེམས་རྒྱུད་ལ་ད་མ་སྐྱེས་པ་ཞིག་བཞག་བྱས་ནས་རེད། ད་མ་སྐྱེས་པ་དེ་ཡིན་སྐྱེས་པའི་ཆེད་དུ་ཡིན་ཙང་ཨ་ནི་ང་རང་ཚོ་གཞན་ལ་ཕན་པ་རྐྱང་རྐྱང་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་གི་འགྲོ་བ་ཟ་བ་ཉལ་བ་ཚང་མ་ཨ་ནི་སེམས་ཅན་གྱི་དོན་མཛད་པའི་སྤྱོད་པ་ནང་ལ་འགྲོ་གི་ཡོད་ས་རེད་བ། རེད་བ། འོ་འདི་ཡིན་དུས་ཨ་ནི་ཚང་མས་ཀྱི་འདི་འདྲའི་ཅིག་དགོངས་པ་བཞེས་པའི་ཐོག་ནས་ཨ་ནི་ང་རང་གིས་ད་བྱང་ཆུབ་སེམས་དཔའི་སྤྱོད་པ་ནང་བཞིན་བྱེད་ཀྱི་ཡིན། བྱང་ཆུབ་སེམས་དཔའ་དེ་ཚོ་གིས་ཐུགས་བསྐྱེད་པ་ནང་བཞིན་ང་རང་ཡང་དེ་འདྲའི་ཅིག་ཐུགས་བསྐྱེད་པ་ཤོག་ཅིག་བསམ་པའི་ཐོག་ནས་ཨ་ནི་ང་ཚོ་སྐྱབས་འགྲོ་སེམས་བསྐྱེད་ཅིག་གསུངས་ན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ཡ། ད་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུངས་པའི་སྐབས་ལ་ཡི་གེ་ལེའུ་དང་པོ་རེད་བ། སྨོན་སེམས་ཀྱི་ཕན་ཡོན་བཤད་ཡོང་དུས་ལེའུ་དང་པོ་ནང་ལ་ཡོད་པ། བྱང་ཆུབ་སྨོན་པའི་སེམས་ལས་ནི། འཁོར་ཚེ་འབྲས་བུ་ཆེ་ཆུང་ཡང་གསུང་གི་འདུག་བ། བྱང་ཆུབ་སྨོན་པའི་སེམས་ལས་ནི་གསུང་ཡས་དེ་སྨོན་སེམས་ལ་གསུང་བ་རེད། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཅིག། སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་ཟེར་ནས་བསམ་པ་བསྐྱེད་པ་ཙམ་གྱིས། སོ་སོ་འཁོར་བ་ལ་གནས་པའི་ཚེ་ན་ཡིན་པ་ཡིན་ན་ཡང་ཨ་ནི་བསོད་ནམས་དཔག་ཏུ་མེད་པ་འབྱུང་གི་རེད་གསུངས་འདུག་བ། བསོད་ནམས་དཔག་ཏུ་མེད་པ་བསགས་ལ་ནི་ཞེ་པོ་རེད་བ་ད། བྱང་ཆུབ་སྨོན་པའི་སེམས་ལས་ནི། འཁོར་ཚེ་འབྲས་བུ་ཆེ་ཆུང་ཡང་། འོ་འདི་རེད། རེད་བ། བསོད་ནམས་དཔག་ཏུ་མེད་པ་འབྱུང་གི་རེད་གསུངས་ཡོད་པ་ཡིན་ཙང་ང་རང་ཚོ་ལས་ཀ་འགྲོ་བའི་སྐབས་ལ་ཡིན་པ་ཡིན་ན་སངས་རྒྱས་ཆོས་ཚོགས་མ་ཡང་ཡང་སྐྱོར། རེད་བ། ཨ་ནི་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་གསུངས་པའི་སྐབས་ལ་ཨ་ནི་སོ་སོའི་གི་ངོས་ནས་ག་རེ་ལག་ལེན་བསྟར་ཐུབ་ཡ་འདུག། འདི་ཆོག་པ་ཡིན་ན་ཨ་ནི་བྱང་ཆུབ་ག་རེ་ཟ། བྱང་ཆུབ་སྨོན་པའི་སེམས་ལས་འཁོར་ཚེ་འབྲས་བུ་ཆེ་ཆུང་ཡང་། རེད་བ། ཨ་ནི་འཇུག་པ་སེམས་ཀྱིས་བསྐྱེད་པ་ཡིན་པ་ཡིན་ན་ཨ་ནི་གཉིད་ལམ་ཚུན་ཆད་ཡིན་པ་ཡིན་ན་གཉིད་ཉལ་ལས་ཉལ་ལས་ཀྱི་ག་རེ་ཟ་ཉལ་བའི་གནས་སྐབས་ལ་ཡིན་པ་ཡིན་ན་ཡང་བསོད་ནམས་དཔག་ཏུ་མེད་པ་སངས་རྒྱས་རེད། འདི་འབྲས་བུ་འདི་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ཡོད་རེད་ཟེར་ནས་འབྲས་བུའི་ཁྱད་པར་ཕན་ཡོན་མང་ཉུང་གི་ཁྱད་པར་གསུངས་ཡོང་གི་འདུག་བ། འོ་འདི་འདྲ་ཞིག་རེད། འོ་འདི་ཞིག་དགོངས་པ་བཞེས་ན། ད་ཁ་སང་ང་ཚོ་བྱང་ཆུབ་སེམས་ཀྱི་ བྱང་ཆུབ་ཀྱི་སེམས་བཟུང་བའི་ཨ་ནི་ལེའུ་འགོ་བཙུགས་ནས་ང་རང་ཚོ་ཤོ་ལོ་ཀ་གཉིས་ཕྱིན་པ་རེད། འདི་ཤོ་ལོ་ཀ་ཡོངས་རྫོགས་འདི་ད་ང་རང་ཚོ་ད་རྗེས་སུ་ཡི་རང་བའི་ད་བྱང་ཆུབ་ཀྱི་སེམས་བཟུང་བའི་ནང་ནས་ཨ་ནི་མཐུན་ཕྱོགས་གཞན་གྱི་གཞན་ལ་ད་རྗེས་སུ་ཡི་རང་བ་བྱས་རེད་བ། འོ་དེ་བཞིན་གསུངས་ཤག་དེ་ནས་ད་ལྟ་རྗེས་སུ་ཡི་རང་བྱེད་སྟངས་དེ་ལ་དེ་ན་བང་རིམ་དེ་དཔེ་སྙིང་རྗེ་པོ་ཅིག་གསུངས་གནང་འདུག་བ། རེད་བ། ག་རེ་ཟ། སེམས་ཅན་ཀུན་གྱི་ངན་སོང་གི། སྡུག་བསྔལ་ངལ་གསོའི་དགེ་བ་ནི། ལུས་ཅན་ཅི་འདྲ་བདེར་གནས་པ། ཨ་ནི་ག་རེ་ཟ། དགའ་བའི་རྗེས་སུ་ཡི་རང་ངོ་གསུངས་ཡས་དེ་རེད་བ། སེམས་ཅན་ཀུན་གྱི་ངན་སོང་གི། ཨ་ནི་སྡུག་བསྔལ་ངལ་གསོའི་དགེ་བ་ནི་གསུངས་ཡས་དེ། ད་ལྟ་ང་ཚོ་ག་རེ་ཟ། མངོན་མཐོ། མངོན་མཐོ་སྒྲུབ་པའི་མངོན་མཐོ་ངེས་ལེགས་གསུང་ཡས་གཉིས་གསུང་གི་རེད། འདི་རྣམ་པ་ཚོ་མཁྱེན་གྱི་ཡོད་པ་ཡིན་ན་ནི་ད་ག་རེད། མ་མཁྱེན་པ་ཡིན་ན་བྲིས་བཞག་པ་ཡིན་ན་ཡག་པོ་རེད། མངོན་མཐོ། ང་རང་ཚོ་དགེ་བ་སྒྲུབ་པ་ཚང་མ་ཡང་ན་མངོན་མཐོ་གི་རྒྱུ་ལ་འགྲོ་བ་བྱེད་དགོས་རེད། ཡང་ན་མངོན་མཐོ་གི་ག་རེ་ཟ་ངེས་ལེགས་ཀྱི་རྒྱུ་ལ་འགྲོ་བ་བྱེད་དགོས་རེད་ད། ད་མངོན་མཐོ་གི་རྒྱུ་ལ་འགྲོ་སྟངས་ག་རེ་ཟེར་ན། ངས་དགེ་བ་བྱས་པ་དེ་ཉིད་སྐྱེ་བ་ཕྱི་མ་ང་མི་ལུས་ཐོབ་པའི་ཆེད་དུ་ཡིན། རེད་བ། བསམ་བློ་བཏང་པ་ཡིན་ན་ཨ་ནི་དགེ་བ་བྱས་པ་ཚང་མ་མངོན་མཐོ་སྒྲུབ་པའི་རྒྱུ་ལ་ཕྱིན་པ་རེད། མངོན་པར་མཐོ་བ། མངོན་པར་མཐོ་ཟེར་ཡས་དེ་སུ་ལས་མཐོ་བ་རེད་ལབ་པ་ཡིན་པ་ཡིན་ན་ངན་སོང་གསུམ་ལས་མཐོ་བ་རེད་བ་ད། ངན་འགྲོ་དང་བདེ་འགྲོ་གསུངས་རེད་བ། རེད་བ། ངས་དགེ་བ་བསྒྲུབས་པ་དེ་ང་མི་ལུས་ཐོབ་པའི་ཆེད་དུ་ཡིན་བསམ་པའི་ཐོག་ནས་དགེ་བ་བསྒྲུབས་པ་ཡིན་པ་ཡིན་ན་དེ་མངོན་མཐོ་གི་རྒྱུ་བསྒྲུབས་པ་རེད། འགྲིག་སོང་བ། མངོན་མཐོ་བྱས། ད་ངེས་ལེགས་དེ་ལ་གཉིས་བསམ་བློ་བཏང་བ་རེད། ངེས་ལེགས་གསུང་ཡས་དེ། ངེས་ལེགས་དེ་ལ་ཨ་ནི་ཐར་པ་ཙམ་ཐོབ་པའི་གི་ཆེད་དུ་བསམ་བློ་བཏང་སྟངས་གཅིག་དང་ཨ་ནི་ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་བསམ་བློ་བཏང་སྟངས་གཉིས། འགྲིག་སོང་ཡ། མངོན་མཐོ་དེ་ལ་ཨ་ནི་ང་རང་ཚོ་མངོན་མཐོ་བདེ་འགྲོའི་གི་རྟེན་ཐོབ་པའི་གི་བསམ་བློ་འཁྱེར་ནས་དགེ་བ་བསྒྲུབས་པ་ཡིན་ན་མངོན་མཐོ་སྒྲུབ་པའི་གི་དགེ་བ་རེད། འདི་ལ་རྗེས་སུ་ཡི་རང་བྱེད། ཨ་ནི་མིའི་ལུས་རྟེན་ཐོབ་ཚར་མཁན་དེ་ཚོ་ལ་ཡིན་པ་ཡིན་ན་ཡང་རྗེས་སུ་ཡི་རང་བྱེད་ཟེར་ནས་ཨ་ནི་རྒྱུ་དང་འབྲས་བུ་གཉིས་ཀ་ལ་རྗེས་སུ་ཡི་རང་བྱེད་ཤོག་གསུང་གི་འདུག་བ། འགྲིག་སོང་བ། དེ་མངོན་མཐོ་སྒྲུབ་སྟངས་གཅིག་བྱས། ད་ངེས་ལེགས་སྒྲུབ་སྟངས་དེ་ལ་ཡང་དེ་བ་དེ་ལ་ག་རེ་ཟ། བྱང་ཆུབ་རྒྱུར་གྱུར་དགེ་བསགས་པ། དེ་ལ་རྗེས་སུ་ཡི་རང་ངོ་གསུང་ཡས་རེད། རེད་བ། བྱང་ཆུབ་རྒྱུར་གྱུར་དགེ་བསགས་པ། དེ་ལ་རྗེས་སུ་ཡི་རང་ངོ་། ལུས་ཅན་འཁོར་བའི་སྡུག་བསྔལ་ལས། ངེས་པར་ཐར་ལ་ཡི་རང་ངོ་གསུང་ཡས་དེ་ཨ་ནི་ང་ཚོ་ཐར་པ་ངེས་ལེགས་དེ་ལ་གཉིས་ཕྱེ་ནས། རེད་བ། ཐར་པ་དང་ཐམས་ཅད་མཁྱེན་པ། ཐར་པ་ལབ་མཁན་དེ་འཁོར་བའི་སྡུག་བསྔལ་ལས་ཐར་ཙམ་གྱི་ཨ་ནི་བདེ་བ་དོན་དུ་གཉེར་མཁན་དེ་ལ་ཨ་ནི་ངེས་ལེགས་ཅིག་བཞག་དེ་འདྲས་མིན་པ་བྱས་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ཆེད་དུ་ཡིན་བསམ་ནས་ཨ་ནི་དགེ་བ་སྒྲུབ་པ་དེ་ཉིད་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་བསམ་བློ་བཏང་པ་ཡིན་ན་ཡང་ངེས་ལེགས་ཅིག་བྱས། ངེས་ལེགས་ལ་གཉིས་བསམ་བློ་བཏང་བ་རེད། ཐར་པ་གཅིག་དང་ཐམས་ཅད་མཁྱེན་པ། ཐར་པ་གསུང་ཡས་དེ་ཨ་ནི་འཁོར་བའི་སྡུག་བསྔལ་ལས་ཐར་ཙམ་བསམ་བློ་བཏང་ཡས། ཨ་ནི་ཐམས་ཅད་མཁྱེན་པ་གསུང་ཡས་དེ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་བྲལ་བའི་གི་ཕྱིར་དུ་ཨ་ནི་སེམས་ཅན་ཐམས་ཅད་ཀྱི་ད་བསམ་པ་དང་ཨ་ནི་ཁོ་རང་ཚོ་གི་བསམ་བློ་འཁྱེར་སྟངས་འདས་པ་མ་འོངས་པ་ད་ལྟ་བ་གསུམ་གྱི་གནས་ལུགས་གནས་སྟངས་ཚང་མ་ད་ཧ་གོ་ཡས་ཀྱི་ད་ཅིག་ག་ལ་ར་གོ་འཕང་ཐོབ་པའི་གི་ཆེད་དུ་བསམ་བློ་བཏང་པ་ཡིན་ན་ཨ་ནི་ཐམས་ཅད་མཁྱེན་པ་གསུང་གི་རེད། སངས་རྒྱས་ཀྱི་གོ་འཕང་གསུང་གི་རེད། འགྲིག་སོང་ངས། འོ་འདི་རེད། ད་ངེས་ལེགས་དེ་ལ་ཐར་པ་དང་ཐམས་ཅད་མཁྱེན་པ་གཉིས་བྱས། རེད་བ། ད་ཐར་པ་དེ་ལ་ཡང་ཐར་པ་སྒྲུབ་པའི་གི་རྒྱུ་ཅིག་ཡོད་རེད་བ། ཐར་པ་སྒྲུབ་པའི་གི་རྒྱུ། ད་ང་ཚོ་དགེ་བ་བྱས་པ་འདི་ང་འཁོར་བའི་སྡུག་བསྔལ་ལས་ད་གིན་ང་ཚོ་དགེ་བ་སྒྲུབ་པ་འདི་ཨ་ནི་ངན་སོང་གསུམ་གྱི་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་སྡུག་བསྔལ་ལས་ཐར་པའི་ཆེད་དུ་ཡིན་བསམ་བློ་བཏང་པ་ཡིན་ན་མངོན་མཐོ་སྒྲུབ་པའི་རྒྱུ་སྒྲུབ་པ་རེད། རེད་བ། ད་ངས་དགེ་བ་བསྒྲུབས་པ་འདི་ང་མིའི་སྡུག་བསྔལ་ལས་ཐར་པའི་ཆེད་དུ་ཡིན་བསམ་བློ་བཏང་པ་ཡིན་པ་ཡིན་ན་ཨ་ནི་ངེས་ལེགས་ཐར་པ་སྒྲུབ་པའི་གི་རྒྱུ་ལ་བསམ་བློ་བཏང་པ་རེད། ང་དེ་ལ་ཡང་རྗེས་སུ་ཡི་རང་བྱེད་ཤོག་གསུངས་རེད། ད་ངས་དགེ་བ་བསྒྲུབས་པ་འདི་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཕྱིར་དུ་ཡིན་བསམ་བློ་བཏང་པ་ཡིན་པ་ཡིན་ན་ཡང་ངེས་ལེགས་སྒྲུབ་པའི་ངེས་ལེགས་དེ་ལ་ཐར་པ་དང་ཐམས་ཅད་མཁྱེན་པ་གཉིས་ཕྱེ་བ་ཡིན་པ་ཡིན་ན་དེ་ལ་ཡང་རྗེས་སུ་ཡི་རང་བྱེད་ཤོག་གསུང་གི་འདུག་བ། འདི་བྱེད་དུས་ང་རང་ཚོ་མི་ལུས་ཐོབ་པའི་གི་ཆེད་དུ་འབད་རྩོལ་བྱེད་མཁན། ད་ལྟ་དགེ་བ་སྒྲུབ་མཁན་རེད་བ། དེ་ནས་དགེ་བ་བསྒྲུབས་ནས་ད་མི་ལུས་ཐོབ་ཚར་མཁན་ག་ཚོད་ཡོད་རེད། རེད་བ། ཨ་ནི་མི་གྲོངས་ནས་ཡང་དགེ་སྦྱོར་སྒྲུབ་མཁན་ད་ཕྱག་མཆོད་འབུལ་བྱེད་མཁན་དེ་ཚོ་ཡང་ཁོ་མི་ལུས་བཟང་པོ་ཞིག་ཐོབ་ན་བསམ་བློ་འཁྱེར་མཁན་མང་པོ་ཞིག་ཡོད་རེད་བ། འདི་ཚོ་ཚང་མ་ལ་དགེ་བ་ལ་རྗེས་སུ་ཡི་རང་བྱེད་ཤོག་གསུང་གི་འདུག་བ། དེ་ནས་འཁོར་བ་ལས་ཐར་ཚར་མཁན་དེ་ལ་ཡང་རྗེས་སུ་ཡི་རང་བྱེད། འཁོར་བ་ལས་ཐར་པའི་ཆེད་དུ་འབད་རྩོལ་བྱེད་མཁན་ལ་ཡང་རྗེས་སུ་ཡི་རང་བྱེད། རེད་བ། ཨ་ནི་བྱང་ཆུབ་ཀྱི་སེམས་མ་སྐྱེས་སྐྱེ་བའི་ཕྱིར་དུ། ཨ་ནི་འབད་རྩོལ་བྱེད་མཁན་ལ་ཡང་རྗེས་སུ་ཡི་རང་བྱེད། སྐྱེས་ཚར་མཁན་དེ་ཚོ་ལ་ཡང་རྗེས་སུ་ཡི་རང་བྱེད། མདོར་ན་བྱང་ཆུབ་སེམས་དཔའ་ལ་ཡང་རྗེས་སུ་ཡི་རང་བྱེད། བྱང་ཆུབ་ཀྱི་སེམས་སྐྱེ་ཡི་ཆེད་དུ་ཐབས་ཤེས་བྱེད་མཁན་ལ་ཡང་རྗེས་སུ་ཡི་རང་བྱེད། སངས་རྒྱས་ལ་ཡང་རྗེས་སུ་ཡི་རང་བྱེད། སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ཆེད་དུ་འབད་རྩོལ་བྱེད་མཁན་ལ་རྗེས་སུ་ཡི་རང་བྱེད་གསུངས་ཡོད་དུས་དཔེ་ཁྱབ་ཆེན་པོ་རེད་འདུག་བ། དཔེ་ཁྱབ་ཆེན་པོ། ང་ཚོ་ད་ལྟ་འདི་སྐབས་དུ་རྗེས་སུ་ཡི་རང་བྱེད་སྟངས་དེ་ལ་བཟང་སྤྱོད་ནང་ལ་ཡང་ཡོད་བ། ཕྱོགས་བཅུ་རྒྱལ་བ་ཀུན་དང་སངས་རྒྱས་སྲས། འདི་འདུག་བ། ཕྱོགས་བཅུ་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་གསུང་གི་འདུག་བ། ཚང་མ་ལ་རྗེས་སུ་ཡི་རང་བྱེད་པ་ཡིན་ན་ཁེ་བཟང་དེ་སོ་སོ་ལ་རག་གི་འདུག་གསུངས་པ་རེད། ཨ་ནི་ང་ཚོ་ནམ་རྒྱུན་སྒྲོལ་ཆོག་ཕུལ་བའི་སྐབས་ལ་ཡོད་པ། ཨ་ནི་ཉན་ཐོས་རང་རྒྱལ་བྱང་ཆུབ་སེམས། དོན་དག་གཅིག་པ་རེད། ཉན་ཐོས་རང་རྒྱལ་བྱང་ཆུབ་སེམས། སོ་སོ་སྐྱེ་བོ་ལ་སོགས་པ། དུས་གསུམ་དགེ་བ་ཅི་བསགས་པ། ཨ་ནི་བསོད་ནམས་ལ་ནི་བདག་ཡི་རང་། དཔེ་ཡག་པོ་འདུག་བ་དེ། འདི་ཚོ་ག་རེ་རེད། སོ་སོ་སྐྱེ་བོ་གི་དགེ་བ་ལ་ཡང་རྗེས་སུ་ཡི་རང་བྱེད། ཨ་ནི། སློབ་པ་དང་མི་སློབ་པ་ལ་ཡང་རྗེས་སུ་ཡི་རང་བྱེད། བྱང་ཆུབ་སེམས་དཔའི་དགེ་བ་ལ་ཡང་རྗེས་སུ་ཡི་རང་བྱེད། སངས་རྒྱས་ཀྱི་དགེ་བ་ལ་ཡང་རྗེས་སུ་ཡི་རང་བྱེད་གསུངས་ཡོང་དུས། ད་ང་ཚོ་མར་བབས་ན། ད་སྐྱབས་མགོན་རིན་པོ་ཆེ་ཉིན་མཚན་དུས་དྲུག་ཏུ་སེམས་ཅན་ལ་ག་ཚོད་ཕན་ཐོགས་སྒྲུབ་ཀྱི་ཡོད་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་རྗེས་སུ་ཡི་རང་བྱེད་པ་ཡིན་པ་ན་བསོད་ནམས་དཔག་ཏུ་མེད་པ་བསགས་ཡ་ཡོད་པ། རེད་བ། ཁོང་ཞོགས་ཀས་སྔ་པོ་ནས་བཞེངས་ནས་བྱང་ཆུབ་ཀྱི་སེམས་བསྒོམ་པ་དེ་ཡང་སེམས་ཅན་སྐྱིད་པ་ཡོང་ཡས་ཀྱི་ཆེད་དུ། སེམས་ཅན་གྱི་སྡུག་བསྔལ་སེལ་བའི་ཆེད་དུ་རེད་དོ་བ། དེ་ནང་བཞིན་མི་བླ་ཆེན་མི་ཆེན་ད་མི་དེ་ནང་བཞིན་ད་གདན་ས་ཁག་ནང་ལོགས་ལ་དགོན་སྡེ་ཁག་ནང་ལ་ཞོགས་ཀས་སྔ་པོ་བཞེངས་ནས་ཁ་འདོན་དགེ་སྦྱོར་གནང་མཁན་ཚང་མ་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས་ད་སྨོན་ལམ་སྐྱོན་གྱི་སྐྱོན་གཉེར་རེད་བ། འདི་ཚོ་ཚང་མ་ལ་རྗེས་སུ་ཡི་རང་བྱེད་པ་ཡིན་པ་ཡིན་ན་བསམ་བློ་བཏང་ཆོས་ཀྱི་ཁྱད་པར་རེད་དོ་བ། རེད་འདུག་བསམ་བློ་བཏང་དེ་ཆུང་ཆུང་བཟོ་རེད་ཟེར་ཡང་བསམ་བློ་བཏང་ཡོང་དུས་དཔེ་དཀའ་ལས་འདུག་བ། ང་ཚོ་ལམ་སང་ཁོ་ལ་ད་ང་བྱེད་ཐུབ་ས་མ་རེད། ཁོ་ད་ང་བྱེད་ཐུབ་ས་རེད། ང་གཉིས་འདུག་ན་ང་གཉིས་ཆོས་བརྒྱུད་གཅིག་པ་རེད། བྱེད་ཐུབ་ས་རེད། ཁོ་ད་རྙིང་མ་རེད། ངས་བྱེད་ཐུབ་ས་མ་རེད། དེ་འདྲའི་སྒང་ལ་ལེ་རུ་ལེ་རུ་བྱེད་ཀྱི་འདུག་ང་ཚོ་ལ་རེད་བ། ངོ་མ་བྱས་པ་ཡིན་ན་སངས་རྒྱས་ཀྱི་ཆོས་བྱེད་མཁན་གཅིག་པ་རེད། ཉམས་ལེན་བྱེད་མཁན་གཅིག་པ་རེད། འདི་བྱས་པ་ཡིན་ན་ཁེ་བཟང་སོ་སོ་ལ་རག་གི་འདུག་ཕྲག་དོག་སླེབས་ཀྱི་མི་འདུག་འགྲན་སེམས་སླེབས་ཀྱི་མི་འདུག་བསམ་ནས་འདི་བྱས་པ་ཡིན་ན་འགྲིག་གི་རེད། ང་ཚོ་ལ་འདི་ད་ང་ཚོ་ལ་ཁག་པོ་ཞེ་པོ་རེད་འདུག་བ། དེ་ཡོད་དེ་གོམས་ན་ག་ལེ་ག་ལེ་སླེབས་ཀྱི་ཡོད་ས་རེད། འོ་འདི་བཞིའི་དགོངས་པ་བཞེས་ན་ད་འགྲིག་སོང་ཨ། མངོན་མཐོ་སྒྲུབ་པའི་གི་རྒྱུ། ད་མིའི་ལུས་རྟེན་ཐོབ་པའི་གི་ཆེད་དུ་འབད་རྩོལ་བྱེད་མཁན་གྱི་རྒྱུ་ཅིག་ཡོད་རེད། ད་ཚུལ་ཁྲིམས་སྲུང་ཡས་རེད་བ། འོ་འདི་ཚོ་ལ་ཡང་རྗེས་སུ་ཡི་རང་བྱེད་གསུངས་ཡོད་རེད། ཨ་ནི་ཐོབ་ཚར་མཁན་མི་དེ་ལ་ཡང་རྗེས་སུ་ཡི་རང་བྱེད། ཨ་ནི་ཐར་པ་ཐོབ་ཚར་མཁན་མི་ལ་ཡང་རྗེས་སུ་ཡི་རང་བྱེད། ཐར་པ་ཐོབ་པའི་གི་ཆེད་དུ་འབད་རྩོལ་བྱེད་མཁན་ལ་ཡང་རྗེས་སུ་ཡི་རང་བྱེད། ཨ་ནི་བྱང་ཆུབ་ཀྱི་སེམས་སྐྱེས་ཚར་མཁན་ལ་ཡང་རྗེས་སུ་ཡི་རང་བྱེད། བྱང་ཆུབ་ཀྱི་སེམས་སྐྱེ་ཆེད་དུ་ཐབས་ཤེས་བྱེད་མཁན་ལ་ཡང་རྗེས་སུ་ཡི་རང་བྱེད་ལབ་དུས་ད་ང་རང་ཚོ་ནང་ཕན་ཚུན་ག་ཚོད་མ་བྱུང་ན་ཡང་ཨ་ཙི་བྱང་ཆུབ་ཀྱི་སེམས་ན་སྐྱེས་ན་ད་གང་དྲག་ལབ་མཁན་ང་རང་ཚང་མ་རེ་བ་རྒྱག་མཁན་སྐྱེ་མཁན་རེད་བ་ད། དེ་དེ་གཞན་དག་ལ་རྗེས་སུ་ཡི་རང་བྱེད་མ་ཐུབ་པ་ཡིན་ན་ང་རང་ཚོ་དེ་ནམ་རྒྱུན་བདུན་ཕྲག་རེ་ལ་ཐེངས་མ་གཅིག་གཉིས་ཚོ་འཛོམས་དགོས་པ་རེད། འདི་ཚོ་ལ་ནི་ང་ཚོ་རྗེས་སུ་ཡི་རང་བྱེད་པ་ཡིན་ན་བྱེད་ཐུབ་ས་རེད་བ་ད། རེད་བ། ཁྱེད་རང་ཚོ་ནང་ལོགས་ལ་མ་འཆམ་པ་ཡོད་ན་ནི་གང་ཤེས་མ་གཏོགས་རེད་བ། མེད་ན་ཞེ་དྲག་ཞེ་དྲག་ཁོ་རྗེས་སུ་ཡི་རང་བྱེད་མ་ཐུབ་ཡ་གང་མི་འདུག་བ། འོ་འདི་ཞིག་བྱས། ད་འདི་བ་འདི་ལ། ང་ཚོ་ཤོ་ལོ་ཀ་གསར་པ་འདི་རེད་ད། ཤོ་ལོ་ཀ་གསུམ་པ་འདི། རེད་བ། སྐྱོབ་པ་རྣམས་ཀྱི་བྱང་ཆུབ་དང་། རྒྱལ་སྲས་ས་ལའང་ཡི་རང་ངོ་གསུངས་འདུག་བ། སྐྱོབ་པ་རྣམས་ཀྱི་བྱང་ཆུབ་དང་གསུངས་ཡས་འདི། རེད་བ། རྒྱལ་སྲས་ས་ལའང་ཡི་རང་ངོ་། འདི་རྣམས་མ་ཀུན་བཏུས་རང་གི་འགྲེལ་པ་ཞིག་མ་ཀློག་བཞག་པ་ཡིན་ན་ཞེས། ཐེག་ཆེན་བྱང་ཆུབ་སེམས་དཔའི་ཐོབ་བྱ་མཐར་ཐུག་འདི་རེད་འདུག་བ། ཐེག་ཆེན་གྱི་ཐོབ་བྱ་མཐར་ཐུག་དང་ཐེག་དམན་གྱི་ཐོབ་བྱ་མཐར་ཐུག་ཐེག་དམན་གྱི་ཐོབ་བྱ་མཐར་ཐུག་ལབ་ཡས་དེ་ཐེག་དམན་གྱི་གཙོ་བོ་ང་ལ་འདི་འདྲས་ཞིག་ཐོབ་ན་ལབ་ཡས་བསམ་བློ་ཞིག་འདུག་བ། འདི་ལ་ཐོབ་བྱ་མཐར་ཐུག་གསུང་གི་རེད། ཉན་ཐོས་དང་རང་རྒྱལ་གཉིས་པོ་དེ་ཐེག་པ་དམན་པ་གསུང་གི་རེད། ང་འཁོར་བ་ལས་ཐར་ན་འགྲིག་གི་འདུག་བསམ་བློ་མ་གཏོགས་གཞན་དག་ཡོད་མ་རེད། ཡིན་ན་ཡང་། ཨ་ནི་སེམས་ཅན་ང་འཁོར་བ་ལས་ཐར་བ་ནང་བཞིན་སེམས་ཅན་གཞན་དག་འཁོར་བ་ལས་ཐར་ན་འགྲིག་ས་རེད་ལབ་བསམ་བློ་དེ་ཡོད་རེད་ད་ཡང་། འདི་དབྱེ་བ་ཕྱེ་དགོས་རེད་ད་མཁྱེན་སོང་ངས། ཐེག་པ་དམན་པ་དེ་ཚོ་ལ། རེད་བ། ང་འཁོར་བ་ལས་ཐར་དགོས་ཀྱི་འདུག་ང་འཁོར་བ་ལས་ཐར་དགོས་པ་ནང་བཞིན་སེམས་ཅན་གཞན་དེ་ཡང་འཁོར་བ་ལས་ཐར་ན་འགྲིག་ས་རེད་ལབ་ཡ་བསམ་བློ་ཡོད་རེད། ད་ག་རེ་ཡོད་མ་རེད་ལབ་པ་ཡིན་པ་ཡིན་ན། ང་འཁོར་བ་ལས་ཐར་དགོས་པ་ནང་བཞིན་སེམས་ཅན་གཞན་ཡང་འཁོར་བ་ལས་ཐར་པར་ཤོག་འཁོར་བ་ལས་ཐར་པ་འདི་ངས་བྱེད་ཀྱི་ཡིན་ལབ་མཁན་ལྷག་བསམ་འདི་མེད་གསུངས་པ་རེད། འགྲིག་སོང་ཡ། ཐེག་པ་དམན་པ་དང་ཐེག་པ་ཆེན་པོ་ཡི་ཁྱད་པར་ཅིག་འདུག་བ། ཐེག་པ་དམན་པ་འདི་ལ་ང་འཁོར་བ་ལས་ཐར་པ་སྡུག་བསྔལ་ལས་ཐར་དགོས་ཀྱི་འདུག་ང་སྡུག་བསྔལ་ལས་ཐར་དགོས་པ་ནང་བཞིན་སེམས་ཅན་ཐམས་ཅད་སྡུག་བསྔལ་ལས་ཐར་པ་བྱུང་ན་ཅི་མ་རུང་ལབ་ཡས་དེ་འགྲིག་ས་རེད་བ་ལབ་ཡས་བསམ་བློ་འདི་ཡོད་པ་རེད། ད་ག་རེ་ཡོད་མ་རེད་ལབ་ན། སེམས་ཅན་ཐམས་ཅད་སྡུག་བསྔལ་ལས་ཐར་པ་འདི་ངས་བྱེད་ཀྱི་ཡིན་ལབ་མཁན་དེ་ཨ་ནི་ལྷག་བསམ་འདི་མེད་གསུངས་རེད། ཁུར་དུ་ལེན་པའི་ལྷག་བསམ། འགན་ཁུར་ལེན་མཁན། སོ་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 རི་སི་པོན་སི་བི་ལི་ཊི་ལབ་ཀྱི་འདུག་བ། འོ་འདི་མེད་གསུངས་པ་རེད། ཐེག་པ་དམན་པ་དང་ཐེག་པ་ཆེན་པོའི་ཁྱད་པར། འགྲིག་སོང་ཡ། འདི་ཡོད་འདི་ད་ལྟ་འདི་ཞེས་བྱང་ཆུབ་སེམས་དཔའི་ཐོབ་བྱ་མཐར་ཐུག་རེད་བ། ད་ཐེག་ཆེན་གྱི་ཐོབ་བྱ་མཐར་ཐུག་ད་གིན་ཐེག་དམན་གྱི་ཐོབ་བྱ་མཐར་ཐུག་འདི་འཁོར་བ་ལས་ཐར་ཙམ་བྱུང་ན་འདི་ཁོ་རང་གི་དམིགས་ཡུལ་ཆེ་ཤོས་དེ་རེད། རེད་བ། དཔེར་ན་ཨེ་འདྲས་ཅིག་ཞུས་བཞག་ན་ང་རང་ཚོ་ད་འདོད་པ་ད་གང་ཡང་མི་འདུག་བ། ང་རང་ཚོ་ལ་རེད་བ། ཨ་རི་མ་སླེབས་གོང་ལ་གང་ཡང་ཡོད་མ་རེད། ཨ་རི་སླེབས་ནས་ཨོ་ང་སྤུ་གུ་འཐེན་གྱི་ཡིན། སྐྱེ་དམན་འཐེན་གྱི་ཡིན་རེད་བ། དེ་ནི་ཁང་པ་ལས་ཀ་ཡག་པོ་བྱས་རག་ན་ང་ཁང་པ་ཅིག་ཉོ་གི་ཡིན། ཨ་ནི་ང་ལྷོད་ལྷོད་བསྡད་ཀྱི་ཡིན་ད་ཟེར་ནས་བསམ་བློ་འཁོར་གྱི་རེད། ཁང་པ་ཉོས་ཚར་བའི་རྗེས་ལ་ཡང་ལས་ཀ་རྫོགས་ཡ་མེད་པ་ཡོང་གི་འདུག་བ། རེད་བ། ཨ་རི་ནང་ལ་ཡང་ཁང་པ་ཅིག་ཉོ་ཐུབ་ན་ཡང་འོ་སོ་སོ་གི་གཞི་རྟེན་འདི་བཏིང་པའི་བཟོ་འདྲ་རེད་བ་ད། ང་ཚོ་དམིགས་ཡུལ་གཙོ་བོ་ད་འདི་མ་རེད། ཡིན་ནའི་ཨ་རི་ལ་ཕེབས་མཁན་མང་ཆེ་བ་རེ་བ་ད་ག་ནང་བརྒྱབ་ནས་ཕེབས་ཀྱི་ཡོད་རེད་བ་ད། མ་རེད་པས། འོ་དེ་ནང་བཞིན་ཐེག་པ་དམན་པ་དེ་ཚོ་ང་འཁོར་བ་ལས་ཐར་ན་ད་ག་རང་འགྲིག་གི་འདུག་བསམ་བློ་འཁོར་གྱི་ཡོད་པ་ཡིན་ཙང་ཁོ་རང་གི་ཐོབ་པའི་གི་མཐར་ཐུག་དེ་ག་རེ། འཁོར་བ་ལས་ཐར་པའི་ཐར་པ་མྱང་འདས་དེ་རེད། ད་ཐེག་པ་ཆེན་པོ་དེ་ཚོ་གི་ཐོབ་བྱ་མཐར་ཐུག་འདི། སོ་སོ་འཁོར་བ་ལས་ཐར་པ་ཙམ་མི་འགྲིག་པ། སེམས་ཅན་ཐམས་ཅད་འཁོར་བ་ལས་ཐར་དགོས་ཀྱི་འདུག་དེ་སེམས་ཅན་ཐམས་ཅད་འཁོར་བ་ལས་ཐར་པ་འདི་ངས་བྱེད་ཀྱི་ཡིན། ད་ངས་བྱེད་དགོས་པ་དེ་ང་ད་ལྟ་འདི་འདྲས་ཀྱི་ནུས་པ་མི་འདུག་རེད་བ། ནུས་པ་མི་འདུག་དེ་ནུས་པ་དེ་ག་དུས་སླེབས་ཀྱི་འདུག་ཞུས་པ་ཡིན་པ་ཡིན་ན། ང་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་འདི་ནས་ནུས་པ་དེ་སླེབས་ཐུབ་ཀྱི་མི་འདུག་དེ་ཡིན་ཙང་ངས་སངས་རྒྱས་ཀྱི་གོ་འཕང་འདི་མ་ཐོབ་ན་འགྲིག་གི་མི་འདུག་ལབ་ཡའི་བསམ་བློ་འདི་ཁོ་རང་གི་ད་ཐོབ་བྱ་མཐར་ཐུག་འདི་ག་རེ་རེད་འདུག་སངས་རྒྱས་ཀྱི་གོ་འཕང་འདི་རེད་འདུག་བ། འོ་འདི་གསུངས་པ་རེད། འགྲིག་ས་རེད་པས་རྣམ་པ་ཚོ། འགྲིག་སོང་ཡ། ཐེག་དམན་གྱི་ཐོབ་བྱ་མཐར་ཐུག་དང་། ཐོབ་བྱ་དེ་ཁོ་རང་དམིགས་ཡུལ་གཙོ་བོ་འདི་གསུངས་རེད། ཐོབ་བྱ་མཐར་ཐུག་ལབ་ཡ་ཅིག་འདུག་ཐོབ་པའི་གི་ད་དོན་དག་གཙོ་བོ་ཅིག་ཡོད་རེད་བ། འོ་འདི། ཐེག་ཆེན་བྱང་ཆུབ་སེམས་དཔའི་ཐོབ་བྱ་མཐར་ཐུག་ངེས་ལེགས་འདི་འདུག་བ། ད་གིན་ངེས་ལེགས་ལ་གཉིས་བཞག་ཡིན་པ། ངེས་ལེགས་ལ་ཐར་པ་གཅིག་དང་ཐམས་ཅད་མཁྱེན་པ་གཉིས་བཞག་དགོས་རེད་ཞུ་ཡས་དེ་འདི་རེད། འོ་ད་ད་ལྟ་འདི་ཐེག་པ་ཆེན་པོ་འདི་མ་ཧཱ་ཡ་ན་གི་ངེས་ལེགས་འདི་ངེས་པར་ལེགས་པ་གསུང་ཡས་འདི་ངེས་པར་དུ་ཐོབ་དགོས་པ་ཡག་ཤོས་འདི་གསུངས་རེད། ངེས་ལེགས་གསུང་ཡས་འདི་ངེས་པར་དུ་ཐོབ་དགོས་པའི་ཡག་ཤོས་འདི་ག་རེ་ཟེར་ན་སངས་རྒྱས་ཀྱི་གོ་འཕང་འདི་རེད་གསུང་གི་འདུག་བ། དེ་ངེས་ལེགས། ད་རྒྱབ་ལོགས་ལ་བསམ་བློ་བཏང་པ་ཡིན་པ་ཡིན་ན། ཨ་ནི་ཐེག་དམན་གྱི་ཨ་ནི་ཐོབ་བྱ་མཐར་ཐུག་རེད་བ། ཨ་ནི་ངེས་ལེགས་ཐར་པ་ལབ་ན་འགྲིག་གི་རེད། ད་ལྟ་འདི་ལ་ཐོབ་བྱ་མཐར་ཐུག་ངེས་ལེགས་ཐམས་ཅད་མཁྱེན་པའི་གོ་འཕང་གསུང་ཡས་དེ་སངས་རྒྱས་ཀྱི་གོ་འཕང་ལ་གསུངས་པ་རེད། འགྲིག་སོང་ཡ། གོ་འཕང་དང་། དེ་ཐོབ་བྱེད་ཀྱི་དེ། ཐོབ་བྱ་མཐར་ཐུག་དེ་སངས་རྒྱས་ཀྱི་གོ་འཕང་བཞག་དེ་ཐོབ་པའི་གི་ཕྱིར་དུ། ཐོབ་པར་བྱེད་ཀྱི་ལམ། ཨ་ནི་ང་ཚོ་ད་ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ་ཡོད་རེད་བ། ལམ་བཞི་ལྔ་ཡོད་རེད་བ། འོ་འདི་ཚོ་ཐོབ་བྱེད་ཀྱི་དེ། དེ་ཐོབ་བྱེད་ཀྱི་ལབ་ན། སངས་རྒྱས་ཀྱི་གོ་འཕང་ཐོབ་བྱེད་ཀྱི་བྱང་ཆུབ་སེམས་དཔའི་ས་ལམ་གྱི་ཡོན་ཏན་དེ་རྣམས་ལའང་། ས་ལམ་གྱི་ཡོན་ཏན་ནི་ས་ཡི་ཡོན་ཏན་དང་། ཨ་ནི་ལམ་གྱི་ཡོན་ཏན་གཉིས་བྱས་ཡོད་རེད། རེད་བ། ས་གསུང་ཡས་འདི་ས་དེ་ལ་ས་བཅུ་ཕྲན་བུ་མི་གསུང་གི་འདུག་བ། རེད་བ། ས་བཅུ་གསུང་ཡས་རེད། ས་བཅུ་དེ་ག་ནས་འགོ་བཙུགས་ཀྱི་རེད་ཞུས་པ་ཡིན་པ་ཡིན་ན། ས་དང་པོ་དེ་ཐེག་ཆེན་གྱི་མཐོང་ལམ་ག་དུས་ཐོབ་སོང་ན་ཨ་ནི་ས་དང་པོ་འགོ་བཙུགས་ཀྱི་རེད། ཐེག་ཆེན་གྱི་ཚོགས་ལམ་དང་ཐེག་ཆེན་གྱི་སྦྱོར་ལམ་དེ་ལ་ས་བརྩི་གི་མ་རེད། ཐེག་ཆེན་གྱི་ཚོགས་ལམ། ཐེག་ཆེན་ལམ་ལྔ་ཡོད་རེད་བ། ཐེག་ཆེན་གྱི་ཚོགས་ལམ། ཐེག་ཆེན་གྱི་སྦྱོར་ལམ། ཐེག་ཆེན་གྱི་མཐོང་ལམ་ག་དུས་ཐོབ་སོང་ན་དེ་དུས་ས་དང་པོ་ཐོབ་པ་རེད། དེ་ནས་ཡར་ནི་གཉིས་པ། གསུམ་པ། བཞི་པ། ལྔ་པ། དྲུག་པ། བདུན་པ། བརྒྱད་པ། དགུ་པ། 10པ་སླེབས་ཡོང་དུས་ད་ལྟ་ང་ཚོ་རྗེ་བཙུན་བྱམས་པ་མགོན་པོ་དང་། ཨ་ནི་འཕགས་པ་སྤྱན་རས་གཟིགས་དང་། ཨ་ནི་ཕྱག་ན་རྡོ་རྗེ་དང་། རྗེ་བཙུན་འཇམ་པའི་དབྱངས་དང་། ཀུན་ཏུ་བཟང་པོ་ཚང་མ་ད་ས་བཅུ་པ་རེད། ས་བཅུ་ལ། ས་བཅུ་པ་ཐོབ་ཚར་མཁན་རྐྱང་རྐྱང་རེད་གསུངས་རེད། ཨ་ནི་ས་རེ་ལ་ཡོན་ཏན་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་མང་པོ་བཤད་ཡ་ཡོད་རེད། རེད་བ། ས་བྱས། ལམ་གསུང་ཡས་དེ་ཨ་ནི་ལམ་དེ་ལ་ལྔ་འདུག་བ། ཚོགས་ལམ་གྱི་ཡོན་ཏན། སྦྱོར་ལམ་གྱི་ཡོན་ཏན། མཐོང་ལམ་གྱི་ཡོན་ཏན། སྒོམ་ལམ་གྱི་ཡོན་ཏན། མི་སློབ་ལམ་གྱི་ཡོན་ཏན། འདི་ཚོ་ཚང་མ་ལ་རྗེས་སུ་ཡི་རང་བྱེད་ཀྱི་ཡིན་གསུངས་པ་རེད། སྐྱོབ་པ་རྣམས་ཀྱི་བྱང་ཆུབ་དང་། ཨ་ནི་རྒྱལ་སྲས་ས་ལའང་ཡི་རང་། སྐྱོབ་པ་རྣམས་ཀྱི་བྱང་ཆུབ་གསུང་ཡས་དེ། སྐྱོབ་པ་གསུང་ཡས་རེད། གསུང་ཡས་དེ་ག་རེ་གསུང་གི་ཡོད་རེད་ཞུ་བ་ཡིན་པ་ཡིན་ན། སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱོབ་ཐུབ་པའི་གི་ནུས་པ་དེ་ག་དུས་ཐོབ་ཀྱི་རེད་གསུངས་ན། ཐོབ་པའི་གི་ད་ནུས་པ་དེ་ལ་བྱང་ཆུབ་བཞག་འགྲིག་སོང་ངས། སྐྱོབ་པ་རྣམས་ཀྱི་ཟེར་ནས་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱོབ་ཐུབ་པའི་གི་ནུས་པ་དེ་བྱང་ཆུབ་རེད་ཟེར་ནས། དེ་བྱང་ཆུབ་དེ་སུ་རེད་ཟེར་ན་སངས་རྒྱས་ཀྱི་གོ་འཕང་དེ་རེད་གསུངས་རེད། སྐྱོབ་པ་རྣམས་ཀྱི་བྱང་ཆུབ་དང་། རྒྱལ་སྲས་ས་ལའང་ཡི་རང་ངོ་། དེ་འདྲ་བའི་ད་སྡུག་བསྔལ་ཅན་གྱི་ད་སེམས་ཅན་ཐམས་ཅད་སྐྱོབ་པའི་གི་ནུས་པ་ཡོད་མཁན་དེ་སངས་རྒྱས་ཀྱི་གོ་འཕང་དེ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ཆེད་དུ་ཨ་ནི་ང་ཚོ་ལམ་ལ་འཇུག་དགོས་རེད་པ། ད་ལམ་དེ་ལ་ཨ་ནི་ལམ་ལྔ་དང་ཨ་ནི་ས་10། འོ་དེ་འདྲའི་ཅིག་གི་ད་ཡོན་ཏན་རེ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 ་མང་པོ་བཤད་ཞེ་པོ་བཤད་ཡོད་རེད། འདི་ཚོ་ཚང་མ་ལ་རྗེས་སུ་ཡི་རང་བྱེད་ཀྱི་ཡིན་གསུངས་པ་རེད། ད་འདི་ཡོན་ཏན་རེ་རེ་བསམ་བློ་བཏང་མ་ཐུབ་པ་ཡིན་ན། ཨ་ནི་གལ་ཆེ་ཤོས་འདི་ད་ལྟ་སྐྱབས་མགོན་ཡིད་བཞིན་ནོར་བུ་གིས་ད་འཛམ་བུ་གླིང་ཡོངས་ཀྱི་ད་བདེ་སྡུག་རེད་བ། བདེ་བ་སྒྲུབ་པའི་དང་སྡུག་བསྔལ་སེལ་གྱི་དོན་དག་ལ་རེད་བ། ཆོས་ཁས་ལེན་དང་མ་ལེན་གྱི་འདི་འདྲའི་གི་རྣམ་གཞག་མ་བྱས་པ་བྱས། སེམས་ཅན་ཐམས་ཅད་ཀྱི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས་ཀྱི་དམིགས་ཡུལ་གཞིར་བཞག་ནས་ང་ཚོ་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ད་ཐུགས་ལས་འཁྲུངས་པའི་ད་ཐུགས་བསྐྱེད་དམ་བཅའ་བཞི་གཅིག་གསུང་གི་འདུག་བ། འོ་འདི་ཚོ་ལ་རྗེས་སུ་ཡི་རང་བྱས་པ་ཡིན་པ་ཡིན་ན། སྐྱོབ་པ་རྣམས་ཀྱི་བྱང་ཆུབ་དང་། རྒྱལ་སྲས་ས་ལའང་ཡི་རང་ངོ་གསུང་ཡས་དེ་ཏག་ཏག་ད་ང་རང་ཚོ་ཅིག་བློ་ལ་འཆར་ཐུབ་ཀྱི་རེད། སྐྱབས་མགོན་རིན་པོ་ཆེ་སྐུ་ལས་སྐྱོན་སྟངས་ཅིག་ཡོད་རེད་བ། ད་ང་ཚོ་ཡང་མེད་ན་ཐེག་ཆེན་གྱི་ཚོགས་ལམ་སུ་རེད། སྦྱོར་ལམ་སུ་རེད། འདི་རྙོག་དྲ་དེ་ཚ་བོ་རེད་བ། ད་དེ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་དེ་བྱང་ཆུབ་སེམས་དཔའ་ད་དངོས་གནས་དེ་རེད། བྱང་ཆུབ་སེམས་དཔའ་ཡི་ནང་ནས་ད་ང་ཚོ་ཐེག་ཆེན་འཕགས་པ་ས་ལམ་ཐོབ་ཚར་མཁན་ཅིག་རེད། ཨ་ནི་ཁོང་གིས་ཨ་ནི་ཐུགས་རྒྱུད་ལས་འཁྲུངས་པའི་ཨ་ནི་སེམས་ཅན་ཚང་མ་ལ་བདེ་སྡུག་སེལ་གྱི་དོན་དག་ལ། ཨ་ནི་ཐུགས་བསྐྱེད་དམ་བཅའ་བཞི་འདི་བྱས་པ་དེ་ལ་ང་རང་ཚོ་རྗེས་སུ་ཡི་རང་བྱེད་ཐུབ་པ་ཡིན་པ་ཡིན་ན། སྐྱོབ་པ་རྣམས་ཀྱི་བྱང་ཆུབ་དང་། རྒྱལ་སྲས་ས་ལའང་ཡི་རང་ངོ་། ཏག་ཏག་ཆགས་འགྲོ་གི་ཡོད་ས་རེད། འགྲིག་སོང་ཡ། རྣམ་པ་ཚོ་འགྲིག་སོང་ཡ། འདི་འགྲིག་གི་འདུག་མི་འདུག་མ་འགྲིག་ན་ལམ་སང་ཕྱག་བརྐྱངས། ད་ནི་ང་ཚོ་རྗེས་ལ་ཡང་དྲི་བ་ཡོད་དང་མེད་སྐད་ཆ་མེད་པ་བྱས་རེད་བ། འདི་འགྲིག་ས་རེད་བ། སྐྱོབ་པ་གསུང་ཡས་དེ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་མཐར་ཐུག་གི་སྡུག་བསྔལ་ལས་སྐྱོབ་པའི་དེ་སུ་རེད་ཟེར་ན། བྱང་ཆུབ་རེད་ཟེར་ནས། བྱང་ཆུབ་ལབ་ན་སངས་རྒྱས་ཀྱི་གོ་འཕང་དེ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་པ་ཡིན་པ་ཡིན་ན། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ། སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱོབ་ཐུབ་ས་རེད། སྐྱོབ་སྟངས་དེ་ག་རེ་ཟེར། ལམ་ཁ་སྟོན་ཐུབ་ཀྱི་རེད་གསུངས་རེད་བ་ད། ང་ཚོ་སངས་རྒྱས་བཅོམ་ལྡན་འདས་དེ་སྐྱབས་སྟོན་པ་པོ་གསུངས་རེད་མ་གཏོགས་སྐྱབས་དངོས་གསུང་གི་ཡོད་མ་རེད་བ། མ་རེད་པས། སངས་རྒྱས་བཅོམ་ལྡན་འདས་དེ་སྐྱབས་སྟོན་པ་པོ། དེ་ནང་བཞིན་ང་རང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་ཚར་སོང་ན་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་གྱི་ལམ་ཁ་སྟོན་མཁན་དེ་ཆགས་འགྲོ་གི་རེད། སྟོན་པ་པོ་རེད། ད་སྡུག་བསྔལ་ལས་སྐྱབས་མཁན་ངོ་མ་དེ་སུ་རེད་ཟེར་ན་ཆོས་དེ་རེད་བ་ད། འགྲིག་སོང་ཡ། ང་རང་ཚོ་ད་ལྟ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱོབ་པའི་གི་ལམ་ཁ་ང་ཚོ་བསྟན་ཐུབ་ཀྱི་མི་འདུག་བ། གང་ཡིན་ཟེར་ན་སོ་སོའི་ལམ་ཁ་དེ་ལ་སྡུག་བསྔལ་དེ་ལ་མྱངས་བསྡད་པ་ཡིན་ཙང་། སོ་སོའི་སྡུག་བསྔལ་ལས་མྱང་གིན་མྱང་གིན་སེམས་ཅན་གཞན་སྡུག་བསྔལ་ལས་ཐར་ཡས་ཀྱི་ལམ་ཁ་སྟོན་ཐུབ་ཀྱི་མ་རེད་གསུངས་རེད་བ། རེད་བ། འོ་འདི་རེད། ད་འགྲིག་སོང་ཡ། སྐྱོབ་པ་རྣམས་ཀྱི་བྱང་ཆུབ་དང་། རྒྱལ་སྲས་ས་ལའང་ཡི་རང་ངོ་། རྒྱལ་སྲས་ས་ལའང་གསུང་ཡས་དེ། ད་དེ་ཨིན་ཇི་ནང་ལ་ཡོད་ན་མེད་ན་གང་ཤེས། བོད་ཡིག་ནང་ལ་འང་ལབ་མཁན་དེ་གང་མ་དེ་ལ་རེད་བ། གང་ཡིན་ཟེར་ན་ངེས་ལེགས་དེ་ལ་གཉིས་བཞག་པ་རེད་བ། ཐར་པ་དང་ཐམས་ཅད་མཁྱེན་པ་གཉིས་བཞག་པའི་ནང་ནས་ཨ་ནི་ཐར་པ་ཐོབ་པའི་གི་ཆེད་དུ་འབད་རྩོལ་བྱེད་མཁན་ཉན་ཐོས་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ཡོད་རེད་བ། མི་སློབ་ལམ། རང་རྒྱལ་དེ་ལ་རང་རྒྱལ་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་འདི་ཚོ་ལའང་རྗེས་སུ་ཡི་རང་བྱེད་གསུངས་པ་རེད། འང་ལབ་མཁན་དེ་གོང་མ་བསྡུས་པ། འང་ལབ་ཡས་དེ་རེད་བ། འོ་འདི་རེད། ད་འདི་བ་འདི་ལ། སེམས་ཅན་ཐམས་ཅད་བདེ་མཛད་པའི། ཐུགས་བསྐྱེད་རྒྱལ་བ་རྒྱ་མཚོ་དང་། སེམས་ཅན་ཕན་པར་མཛད་པ་ལ། དགའ་བས་རྗེས་སུ་ཡི་རང་ངོ་། འདི་ད་ལྟ་ཡན་ལག་བདུན་གྱི་ནང་ནས་ཡན་ལག་གསུམ་པ་རྗེས་སུ་ཡི་རང་གི་ཡན་ལག་རྐྱང་རྐྱང་གསུང་གི་ཡོད་རེད། འདི་བ་འདི་ལ་ཨ་ནི་ང་ཚོ་ཆོས་འཁོར་བསྐོར་རོགས་གནང་གསུངས་ནས་ཡན་ལག་ཅིག་འགོ་ཚུགས་ཀྱི་འདུག་བ། ད་སེམས་ཅན་ཐམས་ཅད་བདེ་མཛད་པའི། ཐུགས་བསྐྱེད་རྒྱལ་བ་རྒྱ་མཚོ་དང་གསུངས་ཡོད། རེད་བ། སེམས་ཅན་ཕན་པར་མཛད་པ་ལ་དགའ་བའི་རྗེས་སུ་ཡི་རང་ངོ་། འདི་བ་འདི་ལ་ཁོ་གསལ་པོ་གསུངས་གནང་འདུག་སྐྱབས་མགོན་རིན་པོ་ཆེ་གིས། ཞེས་སེམས་ཅན་ཐམས་ཅད་བདེ་བར་མཛད་པ། སེམས་ཅན་ཐམས་ཅད་བདེ་བར་མཛད་པ་གསུང་ཡས་དེ། སེམས་ཅན་ཐམས་ཅད་བདེ་བ་ལ་བཀོད་ཐུབ་མཁན་གྱི་སེམས་གསུངས་པ་རེད། ད་བྱང་ཆུབ་ཀྱི་སེམས་རེད་བ། མདོར་ན། སེམས་ཅན་ཐམས་ཅད་བདེ་མཛད་པ། སེམས་ཅན་ཐམས་ཅད་སྐྱིད་པོ་བཟོ་ཐུབ་མཁན་གྱི་སེམས་གསུངས་པ་རེད། བདེ་མཛད་པ། ད་མཛད་པ་མཛད་པ་མཛད་པ་ལབ་ན་ང་རང་ཚོ་ད་ཁོང་གི་མཛད་པ་ཕྲན་གསུང་གི་འདུག་བ། ཁོང་གི་ལས་ཀ་གསུངས་པ་རེད་བ། ད་མདོར་ན་རེད་བ། བྱང་ཆུབ་སེམས་དཔའི་ལས་ཀ་དེ་ལ་ཨ་ནི་བྱང་ཆུབ་སེམས་དཔའི་མཛད་པ་རེད། རེད་བ། ང་ཚོ་ཡང་ཁོ་མཛད་པ་སྟོན་པ་རེད། འདི་འདྲས་མིན་པ་བྱས། རེད་བ། བྱང་ཆུབ་སེམས་དཔའ་དེ་ཚོ་གི་ཕྱག་ལས་ཚང་མ་ག་རེ་རེད། སེམས་ཅན་ལ་ཨ་ནི་སྐྱིད་པོ་བཟོ་ཡས་ཀྱི་མཛད་པ་རྐྱང་རྐྱང་རེད་བ། ད་དེ་ཡིན་ཙང་བྱང་ཆུབ་སེམས་དཔའི་གི་ད་བྱང་ཆུབ་སེམས་ཀྱི་དེ་གིས་ཨ་ནི་སེམས་ཅན་ལ་ཨ་ནི་སྐྱིད་པོ་བཟོ་ཡས་ཀྱི་མཛད་པ་བསྟན་གྱི་རེད་གསུངས་རེད། སེམས་ཅན་ཐམས་ཅད་བདེ་མཛད་པའི། ཐུགས་བསྐྱེད་རྒྱལ་བ་རྒྱ་མཚོ་དང་། རེད་བ། ཐུགས་བསྐྱེད་གསུང་ཡས་འདི། བྱང་ཆུབ་ཀྱི་སེམས་མ་སྐྱེས་གོང་ནས་ངས་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་ཀྱི་ཡིན། ང་རང་ཚོ་ཡང་ད་གིན་སྨོན་ལམ་བསྐྱོན་ཡིན་པ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས་རེད་བ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པའི་ཆེད་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་ཟེར་ནས་ཐུགས་བསྐྱེད་པ་རེད་བ། སེམས་བསྐྱེད་པ་རེད་བ། ད་དེ་ག་ཚོད་བར་དུ་བསྡད་མ་བསྡད་ལབ་མཁན་དེ་གནས་ཚུལ་ཁ་ཁ་རེད་དེ། དེའི་སྐབས་ལ་ཤོག་ཅིག་ལབ་དུས་ང་ཚོ་མིག་སྤུ་ཡ་སིང་སིང་སིང་བྱེད་ཀྱི་རེད་བ། རེད་བ། འཁྲིས་འདི་ལ་མི་གཅིག་གིས་ཐུགས་ཞུ་ན་མིག་སྤུ་སིང་སིང་བྱེད་ཡ་དེ་དང་མིག་ལོ་ཆེན་པོ་ཅིག་ལྟ་བཞག་གི་རེད་བ། རེད་བ། ཡིན་ན་ཡང་ད་སྐར་ཆ་ཁ་ཤས་ཤིག་ང་ཚོ་མིག་སྤུ་སིང་སིང་བྱེད་ཀྱི་འདུག་བ། ད་དུང་སྒང་ནས་སོ་སོ་གི་དད་པ་ཡོད་མཁན་བླ་མ་དེ་ཚོ་གིས་འགྲེལ་བཤད་རྒྱབ་པ་ཡིན་པ་ཡིན་ན་གཟུགས་པོའི་སྦིར་འཛིར་བྱེད། ཨ་ཙི་ཡི་འདི་འདྲས་ཅིག་སེམས་བསྐྱེད་ན་ད་གང་དྲག་ལབ་མཁན་འདི་སེམས་ནང་ལ་ཏོག་ཙམ་ཚོར་བ་ཅིག་སླེབས་ཀྱི་འདུག་བ། རེད་བ། ཨ་ནི་སྐར་ཆ་ཁ་ཤས་ནི་ཡལ་ཚར་རེད། འདི་མཉམ་དུ་ཡང་འདི་བླ་མས་ཀྱིས་ཡག་པོ་ཅིག་གསུངས་པའི་སྐབས་ལ་ཇག་པ་ལས་བཀྲམ་ན་ད་ཚར་རེད། རླུང་གིས་ཚོས་ཚར་རེད། དེ་ནི་རེད་བ། ཇ་མངར་མོ་དགོས། བོད་ཇ་དགོས། མངར་མོ་དགོས། མ་རེད་མ་རེད། འདི་ལ་ཆུ་ཁོལ་མ་སྤྲད་ད་ལབ་པ་ནི་ཚང་མ་ད་རེད། ད་གི་སྤུ་སིང་སིང་བྱེད་ཀྱི་ཚང་མ་བརླག་ཚར་རེད་ད། འོ་འདི་སྐབས་ལ་ང་ཚོ་དེ་གཟབ་གཟབ་བྱེད་དགོས་ཀྱི་འདུག་རེད་བ། ཇ་ཕར་ལས་དེ་གལ་ཆེན་པོ་མ་བརྩིས་པ་བྱས། གསུང་ཆོས་དེ་གལ་ཆེན་པོ་བརྩིས་ནས་རེད་བ། འོ་དེ་རེད། དེ་ཡོད་དེ་སེམས་ཅན་ཐམས་ཅད་བདེ་མཛད་པའི་ཐུགས་བསྐྱེད་རྒྱལ་བ་རྒྱ་མཚོ་དང་གསུངས་འདུག་བ། ཐུགས་བསྐྱེད་གསུང་ཡས་དེ། ང་ཚོ་དེའི་ཕྱིར་དུ་ངས་བསམ་བློ་བཏང་གི་ཡོད་ལབ་ཡོད། ཐུགས་བསྐྱེད་པ། བྱང་ཆུབ་ཀྱི་ཐུགས་བསྐྱེད་པ། ཨ་ནི་སེམས་རྒྱ་བསྐྱེད་པ། ཐུགས་ལབ་ན་སེམས་གསུང་གི་ཡོད་རེད་བ། བསྐྱེད་ལབ་ན་རྒྱ་བསྐྱེད་པ། གུ་ཡངས་པོ་བསམ་བློ་བཏང་པ་གསུངས་རེད། ཐུགས་བསྐྱེད་རྒྱལ་བ། ད་བྱང་ཆུབ་ཀྱི་སེམས་ལས་རྒྱལ་བ་རླབས་ཆེན་པོ་ཅིག་མེད་གསུངས་རེད་བ། ང་ཚོ་སྒང་འདི་ལ་ཕྱིན་ཚར་རེད། ལེའུ་དང་པོ་ནང་ལ། རྣམ་པ་ཚོ་དྲན་གྱི་ཡོད་ན་མེད་ན། དེ་དང་དགེ་མཚུངས་ག་ལ་ཡོད། རེད་བ། དེ་འདྲའི་གཤེགས་ཀྱང་ག་ལ་ཡོད། བསོད་ནམས་འདི་འདྲ་ག་ལ་ཡོད་གསུངས་རེད་བ། དེ་དང་དགེ་མཚུངས་གསུང་ཡས་དེ་བྱང་ཆུབ་ཀྱི་སེམས་དང་འདྲ་མཉམ་གྱི་དགེ་བ་ཁྱོན་ནས་ཡོད་མ་རེད་གསུངས་རེད། དེ་དང་དགེ་མཚུངས་ག་ལ་ཡོད། བསོད་ནམས་འདི་འདྲ་ག་ལ་ཡོད། བྱང་ཆུབ་ཀྱི་སེམས་བསམ་བློ་བཏང་པ་ལས་ལྷག་པ་བསོད་ནམས་བསགས་ཡས་ཡོད་མ་རེད་གསུངས་རེད། འདི་འདྲའི་གཤེགས་ཀྱང་ག་ལ་ཡོད། དེ་འདྲའི་ཅིག་གིས་ལྷག་པའི་ད་བླ་མ་དགེ་བའི་བཤེས་གཉེན་ག་བ་ཡོད་གསུངས་པ་རེད་བ་ད། ལེའུ་དང་པོ་ནང་ལ་ཡོད་རེད་ད། རེད་བ། འོ་དེ་ཡོད་དེ། ཐུགས་བསྐྱེད་རྒྱལ་བ། རྒྱ་མཚོ་གསུང་ཡས་དེ། རྒྱ་མཚོ་ལས་གཏིང་ཟབ་པའི་རྒྱལ་བ་དེ་ག་འདི་རེད་ཟེར་ན། བྱང་ཆུབ་ཀྱི་སེམས་དེ་རེད་གསུངས་རེད། བྱང་ཆུབ་ཀྱི་སེམས་དེ་ཨ་ནི་རྒྱ་མཚོ་ལས་ཀྱང་གཏིང་ཟབ་པའི་རྒྱལ་བ་ཡིན་པའི་རྒྱུ་མཚན་ག་རེ་རེད་ཞུས་པ་ཡིན་པ་ཡིན་ན། འཛམ་བུ་གླིང་གི་ད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་གྲངས་ཀ་བརྒྱབ་པ་ཡིན་ན་གྲངས་ཀ་བརྒྱབ་མ་ཐུབ་པའི་གི་དེ་འདྲའི་གི་ཅིག་ད་ཅིག་ཕན་ཐོགས་བྱེད་མཁན་གྱི་བསམ་བློ་དེ་ཡིན་ཙང་ཨ་ནི་རྒྱ་མཚོ་ལས་ཡང་གཏིང་ཟབ་པ་རེད་གསུངས། ཨ་ནི་བྱང་ཆུབ་ཀྱི་སེམས་ལ་རྒྱ་མཚོ་རྒྱ་མཚོ་ཟེར་མིང་བཏགས་པ་དེ་འདི་འདྲ་ཡིན་ས་རེད་བ་ད། འཁོར་བའི་རྒྱ་མཚོ་ལ་གནས་བསྡད་མཁན་གྱི་སེམས་ཅན་ཚང་མ་གི་ཨ་ནི་བདེ་བ་སྒྲུབ་པའི་དང་སྡུག་བསྔལ་སེལ་ཡས་ཀྱི་སེམས་མཆོག་ཏུ་གྱུར་པ་ཡིན་ཙང་ཐུགས་བསྐྱེད་རྒྱལ་བ་རྒྱ་མཚོ་དང་གསུངས་ཡས། འགྲིག་སོང་ཡ། ཐུགས་བསྐྱེད་རྒྱལ་བ་རྒྱ་མཚོ་དང་། སེམས་ཅན་ཕན་པར་མཛད་པ་ལ་སྟེ། སེམས་ཅན་ཕན་པར་མཛད་པ་ལ་གསུང་ཡས་དེ། སེམས་ཅན་ཐམས་ཅད་ལ་ཕན་པ་དང་བདེ་བ་སྒྲུབ་ཡས་ལ། ཡག་ཤོས་དེ་བྱང་ཆུབ་ཀྱི་སེམས་ཡིན་གསུངས་རེད་བ། སེམས་ཅན་ཐམས་ཅད་ལ་ཕན་པ་དང་། ཕན་ཐོགས་ཡས་དང་ཨ་ནི་སྐྱིད་པ་བཟོ་ཡས་ཀྱི་ད་སེམས་ཡག་ཤོས་དེ་ག་འདི་རེད་ཟེར་ན་བྱང་ཆུབ་ཀྱི་སེམས་རེད་གསུངས་པ་རེད། རྒྱུ་མཚན་ག་རེ་ཟེར་ན། ང་ཚོ་ད་ལྟ་སྐྱབས་མགོན་རིན་པོ་ཆེའི་སྐུ་མདུན་ནས་བྱང་ཆུབ་ཀྱི་སེམས་དཔའི་སྡོམ་པ་ལེན་པའི་སྐབས་ལ། ག་རེ་ཟ། རང་གཞན་དོན་ནི་རབ་བསྒྲུབ་ཕྱིར་རེད་བ། མ་རེད་པས། རང་དང་གཞན་གྱི་དོན་དག་སྒྲུབ་པའི་ཕྱིར་དུ་བྱང་ཆུབ་སེམས་ནི་བསྐྱེད་པར་བགྱི། རེད་བ། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། ཨ་ནི་སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་གསུང་གི་འདུག་བ། བྱང་ཆུབ་སྤྱོད་མཆོག་ལབ་ཡ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་མཆོག་ཏུ་གྱུར་པ་འདི་ག་འདི་རེད་ཟེར་ན་བྱང་ཆུབ་ཀྱི་སེམས་འདི་རེད་བ་ད། བྱང་ཆུབ་སེམས་དཔའི་སྤྱོད་པ་མཆོག་ཏུ་གྱུར་པ་དེ་བྱང་ཆུབ་ཀྱི་སེམས་རེད། དེ་འདྲ་བའི་བྱང་ཆུབ་ཀྱི་སེམས་དེ་གིས་སེམས་ཅན་གྱི་ཕན་པ་སྒྲུབ་པ་ལ་ཨ་ནི་ཕར་ཕྱིན་དྲུག་རྒྱལ་སྲས་ཀྱི་སྤྱོད་པ་ད་གིན་ཞུས་པ་ནང་བཞིན་སྦྱིན་པ། སྦྱིན་པའི་ཕར་ཕྱིན། ཚུལ་ཁྲིམས་ཀྱི་ཕར་ཕྱིན། བཟོད་པའི་ཕར་ཕྱིན། བརྩོན་འགྲུས་ཀྱི་ཕར་ཕྱིན། བསམ་གཏན་གྱི་ཕར་ཕྱིན། ཨ་ནི་ཤེས་རབ་ཀྱི་ཕར་ཕྱིན། ཨ་ནི་འདི་ལ་ཡིད་འོང་སྤྱོད་མཆོག་གསུང་ཡས་འདི། རེད་བ། སྤྱོད་མཆོག་ཡིད་འོང་སྤྱོད་མཆོག་སྤྱད་པར་བགྱི། ཨ་ནི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུང་ཡས་འདི། ད་ལྟ་ང་ཚོ་ནམ་རྒྱུན་བྱང་ཆུབ་སེམས་དཔའི་སྡོམ་པ་ལེན་པའི་སྐབས་ལ་གསུང་ཡས་འདི་འོ་གནད་འགག་འདི་རེད་དོ། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། བྱང་ཆུབ་སེམས་དཔའི་སྤྱོད་པ་མཆོག་ཏུ་གྱུར་པ་ཕར་ཕྱིན་དྲུག་ལ་ངས་ཡིན་གཅིག་མིན་གཅིག་བསླབ་ཀྱི་ཡིན། རྒྱུ་མཚན་གང་གི་ཆེད་དུ་རེད་ལབ་ན་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པའི་ཆེད་དུ། སེམས་ཅན་ག་རེ་ཟ། སེམས་ཅན་ཕན་པར་མཛད་པ་ལ་དགའ་བའི་རྗེས་སུ་ཡི་རང་ངོ་གསུངས་ཡོད་དེ། བྱང་ཆུབ་སེམས་དཔའི་སྤྱོད་པ། སྦྱིན་པའི་ཕར་ཕྱིན་དྲུག་དང་ད་ཕར་ཕྱིན་དྲུག་དང་། བསྡུ་བའི་དངོས་པོ་བཞི་ལ་དགའ་བའི་རྗེས་སུ་ཡི་རང་བྱེད་ཤོག་གསུང་གི་འདུག་བ། འདི་ཡོད་དེ། ད་ང་རང་ཚོ་ནམ་རྒྱུན་ནི་ད་ང་རང་ཚོ་ག་རེ་ཞུ་བ་རེད་ད། ད་དྲ་རྒྱ་ཡི་དུས་ཚོད་ཡིན་ཙང་། ཨ་ནི་སྐྱོ་བོ་ཉམ་ཐག་དེ་ཚོ་ལ་རོགས་པ་བྱེད་མཁན་ཡོད་རེད། ནད་པ་དེ་ཚོ་ལ་རོགས་པ་བྱེད་མཁན་ཡོད་རེད། ཨ་ནི་ང་རང་ཚོ་བླ་མ་དེ་ཚོ་ལ་མཆོད་པ་ཕུལ་མཁན་ཡོད་རེད། རེད་བ། འོ་འདི་འདྲས་ཞིག་མཐོང་བའི་སྐབས་ལ་ཨ་ནི་སྦྱིན་པ་འདི་འདྲས་བཏང་པའི་སྐབས་ལ་ཨོ་ད་བྱང་ཆུབ་སེམས་དཔའི་སྤྱོད་པ་གི་ཆ་ཤས་ཤིག་རེད་ཤག་ཟེར་ནས་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། དེ་ལ་ང་ཚོ་ཨ་ནི་དགའ་བའི་རྗེས་སུ་ཡི་རང་བྱེད་ཐུབ་ཀྱི་འདུག་བ། འདི་ཡང་བྱང་ཆུབ་སེམས་དཔའི་སྤྱོད་པ་མཆོག་ཏུ་གྱུར་པ་ད་མ་རེད་དེ། བྱང་ཆུབ་སེམས་དཔའི་སྤྱོད་པ་གི་ཆ་ཤས་ཡིན་བསམ་བློ་བཏང་། ད་མི་གཅིག་གིས་སེམས་ཅན་མ་བསད་པ་བྱས་ཨ་ཙི་སྙིང་རྗེ་ཟེར་ནས་སེམས་ཅན་དེ་ཚོ་ཡག་ཅིག་མི་ལ་སྡུག་ཅག་ལབ་ཡས་ཡོད་མ་རེད་ཟེར་ནས་དེ་འདྲས་ཅིག་གི་བསམ་བློ་ཅིག་འཁོར་བའི་སྐབས་ལ་ཨོ་བྱང་ཆུབ་སེམས་དཔའི་སྤྱོད་པ་ཚུལ་ཁྲིམས་ཀྱི་ཕར་ཕྱིན་རེད་ད་ལབ་ཡ་བསམ་བློ་ཅིག་བཏང་། རེད་བ། དེ་ལ་ཡང་རྗེས་སུ་ཡི་རང་བྱེད། མི་གཅིག་གིས་མི་གཅིག་ལ་སྡུག་ཅག་ཞེ་པོ་ལབ་བསྡད་པ་ཡིན་ན་མི་དེ་ཨ་ཙི་དགོངས་དག་ནོར་འཁྲུལ་མེད་ན་ཡང་དགོངས་དག་ལབ་ཡོད་དེ་ན་ཨ་ཙི་མི་དེ་དངོས་གནས་བཟོད་པ་སྒོམ་གྱི་འདུག་ལ། སོ་སོའི་ངོས་ནས་དེ་ལ་ཡང་དགའ་བའི་རྗེས་སུ་ཡི་རང་བྱེད། བྱང་ཆུབ་སེམས་དཔའི་བཟོད་པའི་ཕར་ཕྱིན་ལ་ད་དངོས་གནས་རྗེས་སུ་ཡི་རང་བྱེད་རག་སོང་བསམ་པའི་དེ་ནང་བཞིན་ད་བརྩོན་འགྲུས་ཀྱི་ཕར་ཕྱིན་བསམ་གཏན་གྱི་ཕར་ཕྱིན་ཤེས་རབ་ཀྱི་ཕར་རིམ་པས་བཞིན་དུ་ང་རང་ཚོ་གི་རྗེས་སུ་ཡི་རང་བྱེད་ཐུབ་པའི་འདུག་བ་འདི་ལ། རེད་བ། ད་ལུས་ངག་ཡིད་གསུམ་ཚང་མ་སྦྱིན་པ་བཏང་བ་ད་ང་ཚོ་ཐུབ་ཀྱི་མ་རེད་དེ། དེ་འདྲ་བོ་འདྲ་བོ། རེད་བ། དུག་ལོག་སྦྱིན་པ་བཏང་ཡ། རེད་བ། ཨ་ནི་སྐད་ཆ་སྙན་པོ་བཤད་ཐུབ་པ་ཡིན་ན་ཕ་རོལ་པོའི་དཀའ་ངལ་སེལ་ཡ་དེ་འདྲ་ཡོང་གི་འདུག་བ། ད་ངག་སྦྱིན་པ་བཏང་ཡ་དེ་རེད་བ། ཡིད་སྦྱིན་པ་བཏང་ཡ་དེ་སྨོན་ལམ་རྒྱབ། བྱམས་པ་སྒོམ། སྙིང་རྗེ་སྒོམ། སྦྱིན་པ་དེ་ལ་བཞི་ཡོད་པ། རེད་བ། ག་རེ་ཟ། སྦྱིན་པ་འདི་ལ་བཞི་དེ་དྲན་གྱི་འདུག་རྣམ་པ་ཚོ། ཟང་ཟིང་གི་སྦྱིན་པ་རེད་བ། ཟང་ཟིང་གི་སྦྱིན་པ། ཨ་ནི་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་ཚེ་ཐར་བཏང་ཡས། རེད་བ། ཟང་ཟིང་གི་སྦྱིན་པ། ད་དུག་ལོག་དང་ཁ་ལག་དང་ད་ག་རེ་ཡིན་པ་ཡིན་ན་སྦྱིན་པ་བཏང་ཐུབ་པས། ཨ་ནི་ག་རེ་ཟ། སྐྱབས་ཀྱི་སྦྱིན་པ། ཟང་ཟིང་གི་སྦྱིན་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ། ཨ་ནི་ག་རེ། ཆོས་ཀྱི་སྦྱིན་པ། ཆོས་ཀྱི་སྦྱིན་པ། ཨ་ནི་ཕ་རོལ་པོ་ལ་མ་ཤེས་མཁན་དེ་ཚོ་ལ་འཇམ་པོ་ཆོས་ནས་མ་ཚིག་གཅིག་ལས་མེད་ན་བསླབ་ཐུབ་པ་ཡིན་པ་ཡིན་ན། ཆོས་ཀྱི་སྦྱིན་པ་ངོ་མ་འདི་རེད་འདི་རེད་འདུག་བ་ད། འདི་མཉམ་དུ་ཨ་ནི་ང་ཚོ་བྱམས་པའི་སྦྱིན་པ་ལབ་མཁན་དེ་སྣོན་པ་རྒྱག་གི་རེད་ད། སྦྱིན་པ་རྣམ་བཞི་རྟག་ཏུ་སྦྱིན་ཟེར་ནས་ད་ལྟ་ཐུན་དྲུག་ནང་ལ་ཡང་ཕལ་ཆེར་ཐོན་གྱི་འདུག་དྲན་སོང་རེད་བ། རེད་བ། སྦྱིན་པ་བཞི་གི་གྲངས་པ་ཡིན་ན་བྱམས་པའི་སྦྱིན་པ་སྣོན་པ་རྒྱག་སྤྱི་ཡོངས་ཀྱི་ང་རང་ཚོ་སྦྱིན་པ་བསམ་བློ་བཏང་པ་ཡིན་ན་སྦྱིན་པ་གསུམ་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། ཨ་ནི་ལུས་ཀྱི་སྦྱིན་པ་དེ་ང་རང་ཚོ་མི་གི་སོ་སོ་གི་ཕ་རོལ་པོ་ལ་ཕན་གྱི་འདུག་ན་རོགས་ལུས་ཀྱི་ཐོག་ནས་རོགས་པ་བྱེད། དེ་མེད་ན་གོས་ལོག་དེ་ཚོ་འཁྱག་གི་འདུག་ན་གོས་ལོག་དེ་ཚོ་སྤྲད། ལྟོགས་ཀྱི་འདུག་ན་ཁ་ལག་དེ་ཚོ་སྤྲད། རེད་བ། ཕ་རོལ་པོ་ལ་ཡང་ཁ་ཤས་ཡང་སེམས་ཀྱི་དཀའ་ངལ་བྱས། འདི་མི་གཞན་དག་ལ་བཤད་ས་མ་རག་པ་འདི་འདྲ་ཡོང་གི་འདུག་འདི་ང་རང་མི་ཁ་ཤས་མི་གཉིས་སུ་ཐུག་མྱོང་རེད། ཐེངས་མ་གཅིག་ད་ང་ཆུ་ཚོད་ཕྱེད་ཀ་འཛག་ཉན་ཡིན། ལམ་ཁ་ལ་འགྲོ་གི་འགྲོ་གི་རེད་བ། མི་ཐུག་པ་ཡིན་པ་ཡིན་ན་བཀྲ་ཤིས་བདེ་ལེགས་ལབ། ང་དེ་ཉན་བསྡད་ཡོད་རེད་བ། འོ་དེ་འདྲས་བྱས་ཐེངས་མ་གཉིས་སུ་ཉན་མྱོང་། ཨ་ནི་ཐེངས་མ་གཉིས་པ་དེ་ལ་ད་ཆུ་ཚོད་ཕྱེད་ཀ་ཉན་ཚར་བའི་རྗེས་ལ་ཕར་གཅིག་ལ་འོ་ད་འགྲིག་སོང་ཐུགས་རྗེ་ཆེ་དཔེ་སྐྱིད་པོ་བྱུང་སོང་ཟེར་ནས་ལབ་གི་འདུག་རེད་བ། དེ་འདྲས་སོ་རོ་མི་ཁ་ཤས་ཡོང་གི་འདུག་རེད་བ། བཤད་ས་མ་རག་པ་ལྷག་བསྡད་པའི་སྐབས་ལ་འདི་ཡག་པོ་བྱས་ནས་ཉན་དགོས་ཀྱི་འདུག་རེད་བ། འདི་སྐབས་ལ་ཁོ་ངག་གི་སྦྱིན་པ་ཆགས་ཀྱི་ཡོད་ས་རེད། རེད་བ། གང་ཡིན་ཟེར་ན་ཁོ་རང་ལབ་རྒྱུ་དེ་ཡིན། རེད་བ། ཁོ་རང་འདོད་པ་ཁེངས་ན་འགྲིག་བསྡད་ཡོད་རེད་བ། ད་ཨ་ནི་ཡིད་ཀྱི་སྦྱིན་པ་འདི་ཨ་ནི་བྱམས་པ་སྒོམ་ཡས་སྙིང་རྗེ་སྒོམ་ཡས་དེ་ཚོ་ཡིད་ཀྱི་སྦྱིན་པ་འདི་རེད་འདུག་བ། འོ་འདི་ལ་ང་རང་ཚོ་དགོངས་པ་བཞེས་ཡ་ཡོད་ས་རེད། དེ། ཞེས་སེམས་ཅན་ཐམས་ཅད་བདེ་བར་མཛད་པ། གཅིག་ཏུ་བདེ་བ་ལ་གཞོལ་བར་མཛད་པའི་ཐུགས་བསྐྱེད་རྨད་དུ་བྱུང་བ། རེད་བ། རྒྱལ་བ་རྒྱ་མཚོ་ལྟ་བུ་སུ་རེད་ཟེར་ན་བྱང་ཆུབ་ཀྱི་སེམས་རེད། ཨ་ནི་སྦྱོར་བ་སེམས་ཅན་ལ་གཅིག་ཏུ་ཕན་པར་མཛད་པའི་འདི་ར། ད་ལྟ་གཅིག་ཏུ་བདེ་བ་ལ་གཞོལ་བར་མཛད་པའི་ལབ་ན་མཐའ་གཅིག་ཏུ་ལ་རེད། མཐའ་གཅིག་ཏུ། མཐའ་གཅིག་ཏུ་བྱང་ཆུབ་ཀྱི་སེམས། བྱང་ཆུབ་སེམས་དཔའ་དེ་ཚོ་གི་བསམ་བློ་དེ་ག་རེ་ཟེར་ན། མཐའ་གཅིག་ཏུ་སེམས་ཅན་ཐམས་ཅད་བདེ་བ་ལ་བཀོད་ཡས་ཀྱི་བསམ་བློ་མ་གཏོགས་སོ་སོ་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ་བསམ་བློ་དེ་ཡོང་གི་ཡོད་ས་མ་རེད་བ། དེ་ཡིན་ཙང་གཅིག་ཏུ་ལ་རེད། མཐའ་གཅིག་ཏུ་རེད་བ། འོ་དེ། གཅིག་ཏུ་གཞོལ་བར་མཛད་པའི་ཐུགས་བསྐྱེད་རྨད་དུ་བྱུང་བ་རྒྱལ་བ་རྒྱ་མཚོ་ལྟ་བུ་དེ་བྱང་ཆུབ་ཀྱི་སེམས་བྱས། རེད་བ། རྒྱལ་བ་རྒྱ་མཚོ་ལྟ་བུ། སྦྱོར་བ་སེམས་ཅན་ལ་གཅིག་ཏུ་ཕན་པར་མཛད་པའི་བྱང་ཆུབ་སེམས་དཔའི་སྤྱོད་པ། ད་གིན་བྱང་ཆུབ་སེམས་དཔའི་སྤྱོད་པ་འདི་ལ་མང་པོ་ཞེ་པོ་ཡོད་རེད་དེ། བསྡུ་ན་ཕར་ཕྱིན་དྲུག་ནང་ལ་བསྡུ་ཡ་ཡོད་རེད་བ། འོ་འདི་རེད། བྱང་ཆུབ་སེམས་དཔའི་སྤྱོད་པ་དེ་དག་རྣམས་ལ་ཡང་། དགའ་བས་རྗེས་སུ་ཡི་རང་ངོ་། རེད་བ། འདི་ཡིས་གསུང་ཡས་དེ་བྱང་ཆུབ་སེམས་དཔའི་ཐུགས་བསྐྱེད་དང་མཛད་པ་ལ་དམིགས་བསལ་གྱི་རྗེས་སུ་ཡི་རང་མཛད་པའོ་དེ། བྱང་ཆུབ་སེམས་དཔའི་ད་ཐུགས་བསྐྱེད་དང་། ད་བྱང་ཆུབ་སེམས་དཔའ་དེ་ཚོ་ཐུགས་བསྐྱེད་དེ་སེམས་ཅན་གྱི་དོན་དུ་ང་བསྐལ་པ་ནས་བསྐལ་པ་ལོ་སྟོང་ཕྲག་སྟོང་ཕྲག་ཡིན་པ་ཡིན་ན་ཡང་ང་དམྱལ་བ་ནང་ལ་དམྱལ་བ་ནང་ལ་སྡུག་བསྔལ་མྱོང་བར་ཤོག་ཟེར་ནས་སྨོན་ལམ་སྐྱོན་གྱི་འདུག་བ། ད་བྱང་ཆུབ་སེམས་དཔའ་དེ་ཚོ་གིས། ད་ལྟ་བླ་མ་མཆོད་པ་ནང་ལ་ཡོད་པ། རེད་བ། སེམས་ཅན་རེ་རེའི་ཕྱིར་ཡང་མནར་མེད་པའི། རེད་བ། མེ་ནང་བསྐལ་པ་རྒྱ་མཚོར་གནས་དགོས་ཀྱང་འདི་རེད་དོ། སེམས་ཅན་རེ་རེའི་ཕྱིར་ཡང་མནར་མེད་པའི། སེམས་ཅན་རེ་རེ་ཡི་ཕྱིར་དུ། རེད་བ། མེ་ནང་བསྐལ་པ་རྒྱ་མཚོ། མེ་ནང་ན་མེ་ནང་ལོགས་ལ། བསྐལ་པ་བསྐལ་པ་གནས་དགོས་ཡིན་ན་ང་གནས་ཐུབ་ས་རེད་ཟེར་ནས་ང་ལ་ང་འདི་འདྲ་ཡོང་བ་ཤོག་ཟེར་ནས་སྨོན་ལམ་སྐྱོན་གྱི་འདུག་ཞེ་པོ་རླབས་ཆེན་པོ་རེད་བ། ད་སྨོན་ལམ་ད་ང་ཚོ་དེ་སྒོར་མོ་100་སྤྲད་པ་ཁྱེད་རང་མཛུ་གུ་འདི་དེ་སྐར་མ་5་མེ་སྒང་ལ་བཞག་ལབ་ནས་ག་བ་ག་བ་ཁྱེད་རང་བཞག་སྣང་བ་སྐྱིད་ཐག་ཆོད་རེད་ལབ་ཀྱི་རེད་བ། ཨ་ནི་སེམས་ཅན་གྱི་དོན་དག་ལ་བསྐལ་པ་ནས་བསྐལ་པ་ཨ་ནི་མེ་ནང་ལ་ང་ཅིག་མེ་གི་ཚ་དམྱལ་གྱི་སྡུག་བསྔལ་མྱོང་བ་ཤོག་ལབ་པ་ཡིན་པ་ཡིན་ན་ད་མེ་ནང་ལ་བསྐལ་པ་གང་ལ་ནི་མེ་དང་གཟུགས་པོ་གཉིས་པོ་དེ་དབྱེ་བ་ཕྱེ་མ་ཐུབ་པའི་ཆགས་པ་རེད་བ་ད། རེད་བ། ང་ཚོ་ལྕགས་འདི་མེ་ནང་ལ་སྲེག་ཡོང་དུས་ལྕགས་འདི་ཕྱི་ལོགས་ལ་བཏོན་ཡོང་དུས་ལྕགས་དང་མེ་ཕོར་གཉིས་པོ་དེ་ག་འདི་ཡིན་པའི་དབྱེ་བ་ཕྱེ་ཐུབ་ཀྱི་མི་འདུག་བ། མ་རེད་པས། ཨ་ནི་ང་ཚོ་བསྐལ་པ་ནས་བསྐལ་པ་ལབ་མཁན་འདི་ཁག་པོ་ཞེ་དྲག་རེད་བ། ཡིན་ན་ཡང་བྱང་ཆུབ་ཀྱི་སེམས་སྐྱེས་ན་འདི་བསམ་བློ་འདི་རང་བཞིན་གྱིས་ཡོང་གི་ཡོད་ས་རེད། འོ་འདི་ལ་བྱང་ཆུབ་སེམས་དཔའི་སྤྱོད་པ་གསུང་གི་འདུག་བ། མེ་ནང་བསྐལ་པ་རྒྱ་མཚོར་གནས་དགོས་ཀྱང་། སྙིང་རྗེས་མི་སྐྱོ་བྱང་ཆུབ་མཆོག་བརྩོན་པའི། བརྩོན་འགྲུས་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། གསུངས་པ་རེད་བ། གཙོ་བོ་འདི་ཡོང་འདི་འདྲའི་བསམ་བློ་ཡོང་བ་འདི་སྙིང་རྗེ་ཤུགས་དྲག་པའི་རྐྱེན་གྱིས། ཕ་རོལ་པོའི་སྡུག་བསྔལ་དཀའ་ངལ་འདི་མཐོང་ཡོང་དུས་སེམས་ནང་ལ་མི་བཟོད་ནས་རེད་བ། ཧ་ཙི་ཟེར་ནས་འདི་ཡོང་གི་འདུག་བ། དཔེར་ན། ཨ་མ་གཅིག་ལ་སྤུ་གུ་གཅིག་མ་གཏོགས་མེད་པ་ཡིན་པ་ཡིན་ན། སྤུ་གུ་འདི་ཡི་དཀའ་ངལ་མཐོང་ཡོང་དུས་ཨ་མ་སྲོག་བློས་བཏང་གི་འདུག་བ། འདི་ང་ལས་ད་རྣམ་པ་ཚོ་ཨ་མ་གནང་མཁན་འདི་ཚོ་མང་ང་མཁྱེན་གྱི་རེད་བ། སྤུ་གུའི་ཆེད་དུ་མཚན་མཚན་གང་མ་ཉལ་བ་བྱས། ཁ་ལག་བེད་ཆུ་ག་ལ་བར་དང་ཐིགས་པ་ཅིག་ཡང་མ་འཐུང་ནས་བསྡད་ཐུབ་མཁན་དེ་འདྲ་འདུག་བ། འདི་ག་རེ་རེད། བརྩེ་བའི་དབང་གིས་རེད་བ། སྤུ་གུ་གི་སྡུག་བསྔལ་ལ་བརྟེན་ནས་རེད་བ་ད། སྤུ་གུ་གི་སྡུག་བསྔལ་འདི་བཟོད་མི་ཐུབ་པའི་དབང་གིས། དེ་ཡོད་དེ་ང་ཚོ་བྱང་ཆུབ་ཀྱི་སེམས་སྐྱེས་པ་ཡིན་ན་དེ་འདྲ་རེ་ཡོང་གི་ཡོད་ས་རེད། སྙིང་རྗེ་མི་སྐྱོ་བྱང་ཆུབ་མཆོག་བརྩོན་པའི། བརྩོན་འགྲུས་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། གསུངས་པ་ནང་བཞིན་ཨ་ནི་སྤུ་གུ་དེ་ཉིད་ཨ་ནི་ནད་ན་ཚ་དེ་གྲོལ་ཡས་ཀྱི་ཨ་ནི་ཆེད་དུ་མཐའ་གཅིག་ཏུ་བསམ་བློ་ཡོད་པ་ཡིན་ཙང་ཨ་ནི་ཨ་མ་མཚན་མཚན་གང་མ་ཉལ་ན་ཡང་ཨ་ནི་གཉིད་མ་ཁུག་ཡ་དེ་འདྲའི་དཀའ་ལས་ཁྱོན་ནས་མེད་པ་དེ་འདྲ་ཡོང་གི་འདུག་བ། ཁ་ལག་ཁྱོན་ནས་མ་ཟ་བ་ཡིན་ན་ཡང་གྲོད་ཁོག་ལྟོགས་ཡ་མེད་པ། ཆུ་ཐིགས་པ་ཅིག་མ་འཐུང་པ་ཡིན་ན་ཡང་གྲོད་ཁོག་ག་རེ་ཟེར་ཁ་སྐོམ་ཡ་དེ་འདྲ་ཡོང་གི་འདུག་བ། འདི་ག་རེ་རེད། སྤུ་གུ་འདི་གི་སྡུག་བསྔལ་མི་བཟོད་པའི་དབང་གིས་རེད་བ་ད། འོ་བྱང་ཆུབ་སེམས་དཔའ། བྱང་ཆུབ་ཀྱི་སེམས་སྐྱེས་ཚར་བའི་རྗེས་ལ་འདི་འདྲ་ཡོང་གི་རེད་གསུང་གི་ཡོད་ས་རེད་རེད་བ། བྱང་ཆུབ་སེམས་དཔའི་སྤྱོད་པ་དེ་དག་རྣམས་ལ་ཡང་དགའ་བའི་རྗེས་སུ་ཡི་རང་ངོ་། འདི་ཡི་བྱང་ཆུབ་སེམས་དཔའི་ཐུགས་བསྐྱེད་དང་མཛད་པ་ལ་དམིགས་བསལ་གྱི་རྗེས་སུ་ཡི་རང་མཛད་པའོ། ད་འདི་ཡི་ཡན་ཐབས་ཀྱིས་ང་རང་ཚོ་རྗེས་སུ་ཡི་རང་བའི་ཡན་ལག་ཚར་བ་རེད། རེད་བ། རྗེས་སུ་ཡི་རང་བྱེད་སྟངས་དེ་ལ་ཨ་ནི་མངོན་མཐོ་ལ་མངོན་མཐོ་སྒྲུབ་པའི་གི་རྒྱུ། མདོར་ན་བདེ་འགྲོ་སྐྱེ་ཡི་གི་རྒྱུ་དང་ཨ་ནི་བདེ་འགྲོ་སྐྱེ་ཚར་མཁན་མི་ལ་རྗེས་སུ་ཡི་རང་བྱེད་སྟངས། ཨ་ནི་འཁོར་བ་ལས་ཐར་ཚར་མཁན་མི་དང་འཁོར་བ་ལས་ཐར་ཡས་ཀྱི་ཆེད་དུ་འབད་རྩོལ་བྱེད་མཁན་ལ་རྗེས་སུ་ཡི་རང་བྱེད་སྟངས། ཨ་ནི་གསུམ་པ་དེ་ལ་ཨ་ནི་ངེས་ལེགས་དེ་ལ་ཡང་ཐམས་ཅད་མཁྱེན་པ་ཐོབ་ཚར་མཁན་དང་ཐམས་ཅད་མཁྱེན་པ་ཐོབ་པའི་གི་ཆེད་དུ་འབད་རྩོལ་བྱེད་མཁན་དེ་ལ་རྗེས་སུ་ཡི་རང་གསུམ་གསུང་གི་འདུག་བ། འོ་འདི་རེད། ད་རྗེས་སུ་ཡི་རང་དེ་ཚར་ནས་ད་ང་ཚོ་འདི་སྐབས་ལ་ད་སོ་སོ་སྐྱེ་བོ་སླེབས་ཡོད་མ་རེད། ད་ང་རང་ཚོ་ནང་ལོགས་ལ་ཉིན་རེ་ཉིན་རེ་ཁ་འདོན་དགེ་སྦྱོར་བྱེད་མཁན། མི་གཅིག་ལ་ཡིན་ན་ཡང་ཕན་ཐོགས་བྱེད་མཁན། སོ་སོ་གི་སྦྱིན་བདག་གི་སེམས་པ་སྐྱིད་པོ་བཟོ་མཁན། རེད་བ། སྤུ་གུ་དེ་ཚོ་གི་སྤྱོད་པ་ཡར་རྒྱས་བཏང་མཁན། རེད་བ། ཨ་ནི་ད་ལྟ་སྨན་པ་གནང་གི་ཡོད་པ་ཡིན་པ་ཡིན་ན་ནར་སི་དེ་འདྲས་ཀྱིས་ནད་པ་དེ་ལ་རོགས་པ་བྱེད་ཀྱི་ཡོད་རེད་བ། རེད་བ། འདི་ཚོ་ཚང་མ་ལ་ང་ཚོ་རྗེས་སུ་ཡི་རང་གནང་ཐུབ་པ་ཡིན་པ་ཡིན་ན། ཨ་ནི་ རང་དང་མཉམ་པ་ལ་རྗེས་སུ་ཡི་རང་བྱས་པ་ཡིན་ན་དགེ་བ་མཉམ་པ་ཐོབ་ཀྱི་རེད་གསུང་གི་འདུག་བ། དེ་ནས་སོ་སོ་ལས་དེའི་རྟོགས་པ་མཐོ་བ་ལ་རྗེས་སུ་ཡི་རང་བྱས་པ་ཡིན་ན་དགེ་བ་ཐོབ་པ་མཉམ་པ་རེད་མ་གཏོགས་གཅིག་པ་ཐོབ་ཀྱི་མ་རེད། ད་ཞིབ་ཆ་འདི་ལ་ཁྱད་པར་ཕྱེ་གི་རེད། མཉམ་པ་ཐོབ་པ་མ་རེད། ཐོབ་པ་མཉམ་པ་རེད་ཟེར་ནས་དགེ་བ་ཐོབ་པ་གཅིག་པ་རེད་གསུངས་རེད། དགེ་བ་ཐོབ་པ་གཅིག་པ་རེད། དགེ་བ་གཅིག་པ་ཐོབ་པ་རེད་པས་ལབ་ན་མ་རེད། ཐོབ་པ་གཅིག་པ་རེད། གཅིག་པ་ཐོབ་པ་མ་རེད་ཟེར་ནས་ད་དེ་འཁྲུག་པོ་ཡོད་རེད། དེ་མཚན་ཉིད་ཀྱི་འགྲོ་སྟངས་དེ་རེད་བ། དགེ་བ་གཅིག་པ་ཐོབ་ཡོད་མ་རེད། དཔེར་ན་ང་ཚོ་གི་སྐྱབས་མགོན་རིན་པོ་ཆེ་ཡིས་ཉིན་མཚན་དུས་དྲུག་སེམས་ཅན་གྱི་དོན་དག་ལ་ད་བྱང་ཆུབ་ཀྱི་སེམས་སྒོམ་རྒྱུ་ཡོད་གསུངས་པའི་སྐབས་ལ་ང་རང་ཚོ་ཡང་ཨ་ཙི་འདི་འདྲའི་ཅིག་གི་ད་རླབས་ཆེན་པོ་བསམ་བློ་བཏང་པ་ཡིན་པ་ཡིན་ན་དགེ་བ་ཐོབ་པ་གཅིག་པ་རེད། དགེ་བ་ཐོབ་ཀྱི་ཡོད་པ་གཅིག་པ་རེད་དེ། དགེ་བ་གཅིག་པ་ཐོབ་ཀྱི་མ་རེད་ད། འགྲིག་གི་འདུག་རྣམ་པ་ཚོ། འོ་འདི་བསམ་བློ་བཏང་ཐུབ་པ་ཡིན་ན་ད་འདི་ནས་མ་སངས་རྒྱས་ཀྱི་དགེ་བ་ལ་རྗེས་སུ་ཡི་རང་བྱས་པ་ཡིན་པ་ཡིན་ན་དགེ་བ་ཐོབ་པ་གཅིག་པ་རེད་དེ་དགེ་བ་གཅིག་པ་ཐོབ་ཀྱི་མ་རེད། གང་ཡིན་ཟེར་ན་ང་ཚོ་བསོད་ནམས་ཆེ་ཆུང་། བསོད་ནམས་ཆེ་ཆུང་གི་དབང་གིས་རེད་ད། ད་ང་རང་ཚོ་ནང་ལོགས་ལ་ཡང་རྣམ་པ་ཚོ་ཡང་རྟོགས་པ་མཐོ་པོ་ཡོད་པ་ཡིན་ན་ངས་རྣམ་པ་ཚོའི་དགེ་བ་ལ་རྗེས་སུ་ཡི་རང་བྱས་པ་ཡིན་ན་དགེ་བ་ཐོབ་ཀྱི་རེད་དེ་ཡང་གཅིག་པ་ཐོབ་ཀྱི་མ་རེད། འདི་ད་མ་གི་དབུ་མ་ནང་ལོགས་ལ་ཅིག་གསུངས་ཡོད་རེད། འོ་འདི་འདྲས་ཞིག་རེད། གང་ལྟར་ཡང་ད་ང་རང་ཚོ་ཚང་མ་བྱང་ཆུབ་ཀྱི་སེམས་མ་སྐྱེས་མཁན་ཡིན་ཤག་ཤག་བྱས། མ་སྐྱེས་པ་གཞི་བཞག་བྱས་ནས་ད་ང་རང་ཚོ་ཚང་མས་ཡི་གཅིག་གཅིག་ལ་རྗེས་སུ་ཡི་རང་བྱས་པ་ཡིན་ན་དགེ་བ་གཅིག་པ་གཅིག་རྐྱང་ཐོབ་ཀྱི་རེད། རེད་བ། སོ་སོ་གི་གོང་མ་གི་བླ་མ་དེ་ཚོ་ལ་རྗེས་སུ་ཡི་རང་བྱས་པ་ཡིན་ན་དགེ་བ་ཐོབ་པ་གཅིག་པ་རེད། སྐྱབས་མགོན་རིན་པོ་ཆེ་ལ་བྱས་པ་ཡིན་ན་དགེ་བ་ཐོབ་པ་གཅིག་པ། ཡང་བྱང་ཆུབ་སེམས་དཔའ་ཡི་གི་ས་མཐོ་པོ་ལ་གནས་པ་ཡིན་པ་ཡིན་ན་དེ་ལ་དེ་ནས་དགེ་བ་ཏོག་ཙམ་མང་ང་ཐོབ་པས། འོ་འདི་འདྲས་ཅིག་དགོངས་པ་བཞེས་དགོས་ཀྱི་ཡོད་ས་རེད་བ། ད་འདི་བ་འདི་ལ་ད་ཡན་ལག་བདུན་གྱི་ནང་ནས་ཕྱག་འཚལ་བ་ཕྱིན་པ་རེད། མཆོད་པ་ཕུལ་བ་ཕྱིན་པ་རེད། རྗེས་སུ་ཡི་རང་ཕྱིན་སོང་བ། ད་བཞི་པ་འདི་ག་རེ་རེད། ད་བསྐུལ་ཞིང་གསུང་ཡས་འདི་རེད་བ། བསྐུལ་ཞིང་། བསྐུལ་ཞིང་གསུང་ཡས་འདི་ཨ་ནི་ཆོས་འཁོར་ཆོས་གསུང་རོགས་གནང་ཟེར་ནས་ཡ་བསྐུལ་མ་ཞུས་པ་འདི་རེད་བ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་ཁབ་ཏུ་སླེབས་རེད་ད། འོ་དེ་ཡན་ལག་བདུན་གྱི་ནང་ནས་བཞི་པ་དེ་རེད། ཕྱོགས་རྣམས་ཀུན་གྱི་སངས་རྒྱས་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི་གསུང་གི་འདུག་བ་དེ། ཕྱོགས་རྣམས་ཀུན་གྱི་སངས་རྒྱས་ལ་གསུངས། ཕྱོགས་བཅུ་ན་བཞུགས་པའི་ད་འཛམ་བུ་གླིང་ཕྱོགས་བཞི་མཚམས་བརྒྱད་ནང་ལོགས་ལ་བཞུགས་པའི་ད་སངས་རྒྱས་མེད་པའི་ས་ཆ་མེད་གསུངས་པ་རེད་ད། སངས་རྒྱས་མེད་པའི་ས་ཆ་མེད། བཟང་སྤྱོད་ནང་ལ། རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་ལ་གསུངས་ཡོད་རེད་བ། དེ་ཡོད་དེ། སངས་རྒྱས་མེད་པའི་ས་ཆ་ཁྱོན་ནས་མེད་གསུངས་པ་རེད། རེད་བ། བླ་མ་མེད་པའི་ས་ཆ་མེད་གསུངས་རེད། བླ་མ་རེ་རེ་གི་སྤྲུལ་པ་མ་འདྲ་བ་མ་འདྲ་བ་མ་འདྲ་བ་བསྟན་ཡོད་རེད་གསུངས་རེད། དེ་ཡོད་དེ། ང་རང་ཚོ་མཚམས་མཚམས་ལ་ང་རང་ཚོ་ནང་པ་རེད། ཧིན་དུ་གི་བླ་ཆེན་དེ་ཚོ་ལ་ཨོ་ད་ཁོང་ཚོ་ད་ཆོས་ཡོད་མ་རེད་ཟེར་ནས་ང་རང་མཚམས་མཚམས་ལ་ཡོང་གི་འདུག་བ། ཨོ་འདི་འདྲ་ཡང་གསུང་རྒྱུ་ཡོད་ས་མ་རེད། རེད་བ། སངས་རྒྱས་བཅོམ་ལྡན་འདས་རང་གི་ཕ་རོལ་པོ་གི་འདོད་པ་དང་བསྟུན་ནས་ཡང་སྤྲུལ་པ་མ་འདྲ་བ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 ་སྤྲུལ་གྱི་རེད་གསུང་གི་རེད་བ། སངས་རྒྱས་བཅོམ་ལྡན་འདས་མི་དབང་ཕྱུག་དང་ཚངས་པ་ལ་སྤྲུལ་པ་འདི་འདྲ་ཡོད་གསུངས་ཡོད་རེད། དབང་ཕྱུག་དང་ཚངས་པ་ལ་སྤྲུལ་པ་སྤྲུལ་ཡ་ག་རེ་སྤྲུལ་ཡ་ཡོད་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཡེ་ཤུ། ཡེ་ཤུ་གི་ལྷ་ལ་ཡེ་ཤུ་ལ་ཡང་སྤྲུལ་ཡ་ཡོད་རེད་བ་ད། ཧིན་དུ་ལ་ཡང་སྤྲུལ་ཡ་ཡོད་རེད་བ་ད། ཨ་ནི་ཁ་ཆེ་ལ་ཡང་སྤྲུལ་ཡ་ཡོད་རེད། ཚང་མ་ལ་སྤྲུལ་པ་སྟོན་ཡ་ཡོད་རེད་བ། དེ་ཡོད་དུས་ང་རང་ཚོའི་ངོས་ནས་ཅིག་སོ་སོའི་གི་མིག་ལ་མ་མཛེས་པའི་རྒྱུ་མཚན་གྱིས་ཨོ་ད་ཁོ་ཚོ་ད་ཧིན་དུ་རེད་ཤག་ཡག་པོ་མི་འདུག་ཟེར་ནས་གསུང་ཡ་མེད་པ་འདྲ་རེད་བ། ཕ་རོལ་གྱི་ད་མདོར་ན་ང་རང་ཚོ་འདི་རེད་བ། ཧིན་དུ་གི་མི་ད་ཤི་བ་ཨ་ནི་རམ་ལག་ཆི་མན་ག་ནེ་ཤ་དེ་ཚོ་ལ་དད་པ་དང་མོས་པ་བྱེད་མཁན་ག་ཚོད་ཡོད་རེད། རེད་བ། འབུམ་ཕྲག་འབུམ་ཕྲག་མང་པོ་རེད་བ་ད། རེད་བ། དེ་ལ་བརྟེན་ནས་ཁོ་རང་ཚོ་ལ་སྐྱིད་པ་ཅིག་ཡོང་གི་ཡོད་རེད་བ་ད། རྒྱུ་མཚན་ག་རེ་ཟེར་ན་ཁོ་རང་ཚོ་ལ་ཡ་ད་བརྩེ་བ་དང་བྱམས་པ་ལབ་མཁན་དེ་ཡོད་པ་གཅིག་པ་ཡིན་ས་རེད། རེད་བ། སྐྱེ་བ་ཕྱི་མ་ཁས་ལེན་དང་མ་ལེན་སྐད་ཆ་མེད་པ་བྱས། སངས་རྒྱས་ཀྱི་གོ་འཕང་ཐོབ་དང་མ་ཐོབ་ཐོབ་དང་མ་ཐོབ་ཀྱི་སྐད་ཆ་མེད་པ་བྱས། སེམས་ནང་ལ་བདེ་བ་དེ་སྟེར་གྱི་ཡོད་པ་ཡིན་ཙང་ཁོ་རང་ཚོ་མི་ཤི་བ་རམ་ཀྲིཤ་ན་ག་ནེ་ཤ་ལག་ཆི་མན་ལ་ཡོད་ཙང་མང་པོ་ལ་ད་དད་པ་བྱས་ཏེ་འདི་རེད་བ། འདི་ཚོ་སངས་རྒྱས་བཅོམ་ལྡན་འདས་སྤྲུལ་པ་མ་རེད་པས་ལབ་ན་ང་ཚོ་མ་རེད་ལབ་ཐུབ་ཀྱི་མ་རེད་བ། སངས་རྒྱས་བཅོམ་ལྡན་འདས་དེ་ཨ་ནི་མི་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པའི་གི་ཆེད་དུ་སངས་རྒྱས་པ་ཡིན་ཙང་ཨ་ནི་ཧིན་དུ་ལ་ཕ་ཨ་ནི་ཕན་པ་མ་སྒྲུབ་པ་དེ་འདྲ་ཡོང་གི་མ་རེད་བ། རེད་བ། ཧིན་དུ་ལ་ཕན་པ་སྒྲུབ་པའི་ལ་ཧིན་དུ་རང་གིས་ཁས་ལེན་མཁན་གྱི་ལྷ་ལ་སྤྲུལ་ནས་ཨ་ནི་རྣམ་པ་སྤྲུལ་པ་བཏོན་ནས་ ཨ་ནི་དེ་ག་རེ་ཟ་ཕན་པ་སྒྲུབ་དགོས་རེད་མ་གཏོགས་ང་ནང་པ་ཡིན་ཁྱེད་རང་ཚོ་ཆོས་ཉན་ག་ཤོག་ཟེར་ན་ཡོང་གི་མ་རེད་བ། འདི་དང་གཅིག་པ་གཅིག་རྐྱང་རེད། དེ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་གིས་ད་ཐབས་མཁས་ཐུགས་རྗེ་བའི་ཧ་ལས་ཞེ་པོ་རེད་འདུག་བ། ད་རེད་བ། ག་པར་ཕེབས་པ་ཡིན་པ་ཡིན་ན་ཁ་ཅིག་གི་ལྷ་ཁང་ལ་ཕེབས་པ་ན་ཁ་ཅིག་གིས་དབུ་ཞྭ་མཆོད། ཧིན་དུ་གི་ལྷ་ཁང་ལ་ཧིན་དུ་གིས་ཅིག་མཆོད་བྱས། ག་པར་ཕེབས་པ་ཡིན་པ་ཡིན་ན་ཡང་ཁོ་རང་ཚོ་གི་འདོད་པ་དང་བསྟུན་ནས་འདི་མཆོད་ཡ་འདི་མ་འོངས་པ་ན་ཨ་ནི་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་འདི་འདྲས་ཅིག་གི་སྤྲུལ་པ་སྟོན་ཡས་ཀྱི་འདི་འདྲས་མེད་འགྲོ་ཟེར་ནས་ད་རིགས་པའི་ཐོག་ནས་དེ་སྒྲུབ་ཐུབ་ཀྱི་རེད། ད་ལྟ་ཅིག་འཛམ་བུ་གླིང་གི་ད་བདེ་སྡུག་ལ་བསམ་བློ་བཏང་པ་ཡིན་པ་ཡིན་ན་མ་འོངས་པ་སངས་རྒྱས་ཚར་བའི་རྗེས་ལ་རྣམ་པ་ད་ག་རང་གོང་ལ་ཕེབས་ཀྱི་ཡོད་པ་འདི་ང་རང་ཚོ་ག་ལེ་ག་ལེ་དཔོག་ཐུབ་ས་རེད་པ། འོ་དེ་འདྲས་རེད། དེ་ཡོད་དུས་ང་རང་ཚོ་ག་རེ་ཞུ་དགོས་རེད། ད་ཕྱོགས་རྣམས་ཀུན་ནས་སངས་རྒྱས་ལ་གསུང་ཡས་འདི་འཛམ་བུ་གླིང་གི་ད་ཕྱོགས་བཅུ་ན་བཞུགས་པའི་རེད་པ། སངས་རྒྱས་ཐམས་ཅད་ལ་ཨ་ནི་ང་རང་ཚོའི་ངོས་ནས་ཐལ་མོ་སྦྱར་ཏེ་གསུང་། དངོས་སུ་ཐལ་མོ་སྦྱར་ནི་རེད་ད། ང་རང་ཚོ་བླ་མ་དེ་ཚོ་ལ་ཅིག་གསུང་ཆོས་གནང་ན་ཐུགས་རྗེ་གཟིགས། གསུང་ཆོས་གནང་རོགས་གནང་རེད་བ། ཨ་ནི་ཁྱེད་རང་མེད་པ་ཡིན་ན་ཁྱེད་རང་གིས་གསུང་ཆོས་མ་གནང་ན་ང་རང་ཚོ་ད་མིག་ལོང་བ་དང་གཅིག་པ་རེད་ཟེར་ནས་ཡར་གསོལ་བ་བཏབ་ཡོང་དུས་ཨ་ནི་གཞི་ནས་བླ་མས་ཀྱིས་ད་ཨ་ནི་ཡིན་དང་ཡིན་ཟེར་ནས་ཞལ་བཞེས་གནང་གི་འདུག་བ། རེད་བ། དེ་ཡོད་དུས་དེ་ཕྱོགས་རྣམས་ཀུན་གྱི་སངས་རྒྱས་ལ། ཨ་ནི་ཐལ་མོ་སྦྱར་ཏེ་གསོལ་བ། ཐལ་མོ་སྦྱར་ནས་ག་རེ་གསོལ་བ་བཏབ་ཀྱི་ཡོད་ཞུས་པ་ཡིན་པ་ཡིན་ན། ཐལ་མོ་སྦྱར་ཏེ་གསོལ་བ་ནི། སེམས་ཅན་སྡུག་བསྔལ་མུན་འཐོམས་ལ་གསུང་ཡས་དེ་རེད་བ། སེམས་ཅན་ཚང་མ་ད་སྡུག་བསྔལ་མི་ཤེས་པའི་མུན་པའི་གི་དབང་གིས་ཨ་ནི་བཏུམས་བསྡད་རེད་འདོད་ནས་ང་ཚོ་ད་མགོ་ཐུམ་བརྒྱབ་བསྡད་རེད། ད་ག་ལབ་རེད། ད་ང་ཚོ་ཨར་ཅོ་གིས་བཏུམས་བསྡད་རེད་ལབ་ཡས་དང་གཅིག་ལབ་ཀྱི་རེད་བ། ང་ཚོ་འཐུམས་བསྡད་རེད། འཐོམས་ལབ་ན་བཏུམས་བསྡད་པའི་སྐད་ཆ་རེད་བ། ཕར་ཚུར་ད་ག་ལབ་རེད་ད། མཐོང་ཡ་མེད་པ་ལབ་དགོས་རེད། ད་ནག་ཁུང་དཀྱིལ་ལ་འཐུམས་བསྡད་ཤག་ལབ་རེད། སེམས་ཅན་སྡུག་བསྔལ་ཀུན་འཐོམས་ལ་གསུང་གི་འདུག་བ། སེམས་ཅན་ཚང་མ་སྡུག་བསྔལ་གྱི་རྒྱུ་ལ་འཇུག་ནས་ཨ་ནི་སྡུག་བསྔལ་གྱི་རྒྱུ་ལ་འཇུག་པ་དེ་གཙོ་བོ་ག་རེ་རེད། མ་རིག་པའི་དབང་གིས་རེད། མི་ཤེས་པའི་དབང་གིས་རེད། སེམས་ཅན་ཐམས་ཅད་མི་ཤེས་པའི་དབང་གིས་བཏུམས་བསྡད་ཤག་གསུངས་རེད། ད་མི་ཤེས་པ་དེ་ཉིད་ཤེས་པ་བྱེད་མཁན་དེ་ཨ་ནི་ཁྱེད་རང་རེད། ཁྱེད་རང་གིས་ང་རང་ཚོ་ལ་ཨ་ནི་ཆོས་ཀྱི་སྒྲོན་མེ་སྦར་དུ་གསོལ་གསུང་ཡས་དེ་རེད་བ། ཆོས་ཀྱི་སྒྲོན་མེ། ཆོས་ཀྱི་སྒྲོན་མེ་འདི་ཆོས་གསུང་རོགས་གནང་གསུངས་རེད་ད། ཆོས་འདི་ང་རང་ཚོ་སྒྲོན་མེ་ད་འདི་རེད་དོ། གློག་ཞུ་ནང་བཞིན་རེད་དོ། གློག་ཞུ་ཡོད་པ་ཡིན་ན་ནག་ཁུང་འདི་མེད་པ་བཟོ་ཐུབ་ཀྱི་རེད་བ། རེད་བ། ང་ཚོ་མདོར་ན་ཤེས་ཡོན་འདི་རེད་དོ། ཤེས་ཡོན། སློབ་སྦྱོང་ག་ཚོད་བྱས་པ་ཡིན་པ་ཡིན་ན་དེ་ཙམ་གྱིས་ཨོ་ད་འདི་རེད་ཤག་འདི་རེད་ཤག་ཟེར་ནས་ཤེས་ཡོང་གི་འདུག་བ། འདི་བྱས་ལ་དང་པོ་ཐོས་དགོས་ཀྱི་འདུག་བ། ཆོས་ཐོས། རེད་བ། ཨ་ནི་ཆོས་རེ་རེ་ཐོས་ཡོང་དུས་རེ་རེ་ཤེས་ཡས་ལ་འབད་རྩོལ་བྱེད་ཀྱི་ཡོད་ས་རེད་བ། རེ་རེ་ཤེས་ཡོང་དུས་རེ་རེ་མི་ཤེས་པའི་ཨ་ནི་མུན་པ་དེ་ཉིད་རེ་རེ་སེལ་པོ་བཟོས། སེལ་པོ་བཟོ་ཡོང་དུས་དེ་ལ་བརྟེན་ནས་ཡོང་ཡས་ཀྱི་སྡུག་བསྔལ་དེ་ཚོ་རེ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 ་མེད་པ་བཟོ་ཡོང་དུས་སངས་རྒྱས་གསུང་ཡས་དེ་འོ་དེ་འདྲས་ལ་གསུང་གི་ཡོད་ས་རེད་བ། ཚིག་གཅིག་ཤེས་པ་ཡིན་པ་ཡིན་ན་སངས་རྒྱས་ཀྱི་རྒྱུ་གཅིག་བསགས་པ་རེད་ད། ཚིག་གཉིས་ཤེས་ན་སངས་རྒྱས་ཀྱི་རྒྱུ་གཉིས་བསགས་པ་རེད། ཚིག་གསུམ་ཤེས་ན་སངས་རྒྱས་ཀྱི་རྒྱུ་གསུམ་ཤེས་པ་རེད་ད། ག་རེ་བསགས་པ་རེད། དེས་ན་སངས་རྒྱས་གསུང་ཡས་དེ། སངས་ལབ་ཡས་དེ་མི་ཤེས་པ་དེ་ཉིད་སངས་ཀྱིས་སངས་ཀྱིས་སྤང་གིས་སྤང་གིས་བྱས། རྒྱས་ལབ་མཁན་དེ་ཡར་རྒྱས་ཕྱིན་པ་ཕྱིན་པ་ཕྱིན་པ། འདི་ཡོད་དུས་ང་རང་ཚོ་རེ་རེ་ཤེས་ཡོང་དུས་དགའ་བ་སྒོམ་དགོས་ཡ་རེད་འདུག་བ། ཨོ་ད་ངས་སངས་རྒྱས་ཀྱི་རྒྱུ་ཅིག་བསགས་སོང་ཨ་བསམ་པའི་སོ་སོ་ལ་དགའ་བའི་རྗེས་སུ་ཡི་རང་བྱེད། གཞན་དེ་ལ་ཡང་རྗེས་སུ་ཡི་རང་བྱེད། རེད་བ། འོ་འདི། སེམས་ཅན་སྡུག་བསྔལ་མུན་འཐོམས་ལ། ཨ་ནི་ཆོས་ཀྱི་སྒྲོན་མེ་སྦར་དུ་གསོལ་གསུང་ཡས་དེ། ཨ་ནི་ཁྱེད་རང་གི་ཆོས་ཀྱི་འཁོར་ལོ་ང་རང་ཚོ་ལ་ཡང་སེ་ཡང་སེ་སྦར་གསུང་ཡས་དེ། ད་ང་རང་ཚོ་ཡང་སེ་ཡང་སེ་ཆོས་ཀྱི་འཁོར་ལོ་ད་གསུང་ཆོས་གནང་རོགས་གནང་ཟེར་ནས་འོ་དེ་འདྲས་ཅིག་གི་གསུང་གནང་གི་འདུག་བ། འདི་ང་ཚོ་ཆོས་འཁོར་བསྐོར་རོགས་གནང་གསུང་ཡས་དེ་རེད། ད་འདི་བ་འདི་ལ་ཀློག་པ་ཡིན་པ་ཡིན་ན། ཞེས་སེམས་ཅན་སྡུག་བསྔལ་གྱིས་ཉམ་ཐག་པ་གསུང་ཡས་འདུག་བ། སེམས་ཅན་སྡུག་བསྔལ་གྱིས་ཉམ་ཐག་པ། མ་འོངས་པ་ནའང་སྡུག་བསྔལ་གྱི་རྒྱུ་མ་རིག་པའི་མུན་པས་རེད་བ། མ་འོངས་པ་ན་སྡུག་བསྔལ་གྱི་རྒྱུ་མ་རིག་པའི་མུན་པས། བླང་དོར་གྱི་གནས་ལ་ཡིད་ཀུན་ནས་རྨོངས་ཏེ། བླང་དོར་གྱི་གནས་ལ་གསུང་ཡས་དེ་བླང་བྱ་དང་དོར་བྱ་དགེ་བ་དང་མི་དགེ་བ་གསུངས་ཏེ་གང་འདི་ལེན་དགོས་ཀྱི་འདུག་གང་འདི་མེད་པ་བཟོ་དགོས་ཀྱི་འདུག་འདི་མ་ཤེས་པ་འདི་མ་ཤེས་པ་བཟོ་མཁན་དེ་སུ་རེད་ཟེར་ན་ཨ་ནི་མི་ཤེས་པའི་མུན་པ་གཏི་མུག་དེ་རེད་གསུངས་རེད། མ་རིག་པའི་མུན་པས། ཡིད་ཀུན་ནས་རྨོངས་ཏེ་ཟེར་ནས་བསམ་བློ་དེ་ཉིད་ཕར་བཏུམས་ནས་གསུངས་རེད། དེ། དབྱེ་བ་ཡག་སྡུག་གི་དབྱེ་བ་ཕྱེ་མ་བཅུག་ཕྱེ་ལ་ག་རེ་ཕྱེ་སྟངས་མ་ཤེས་མཁན་དེ་བསམ་བློ་དེ་འདྲའི་ཕྱེ་སྟངས་མ་ཤེས་མཁན་བསམ་བློ་དེ་སུས་མེད་པ་བཟོ་བ་རེད་ཟེར་ན། ཨ་ནི་མ་རིག་པ་དེ་གིས་བཏུམས་བཞག་པ་རེད་ཟེར་ནས། རྨོངས་ཏེ་མུན་པས་འཐོམས་ནས་ལབ་ཡས་དེ་བཏུམས་བཞག་པ། འཐོམས་ནས་བསྒྲིབས་ཏེ། འཐོམས་ལབ་ཡས་དེ་བསྒྲིབས་པས། ད་ངས་མཐོང་གི་མི་འདུག་སྒྲིབ་ཀྱི་འདུག་ལབ་ཀྱི་འདུག་ཁྱོད་ང་ལ་བཀག་གི་འདུག་ལབ་ཀྱི་ཡོད་རེད་བ། སྒྲིབ་སྒྲིབ་ལབ་ཡས་དེ། བསྒྲིབས་ཏེ། ཨ་ནི་ཡོད་པ་རྣམས་ལ་ཡང་རེད་བ། དེ་འདྲ་བའི་ད་སྡུག་བསྔལ་གྱིས་བསྒྲིབས་བསྡད་པ། མི་ཤེས་པའི་མུན་པས་བསྒྲིབས་པ། མ་ཤེས་པ་འདི་ཚོ་ལ་ཚང་མ་ད་ཤེས་པ་བཟོ་ཡས་རེད་བ། ཤེས་པ་བཟོ་ཡས་ཀྱི་མུན་པ་དེ། མུན་པ་སེལ་བའི་ད་སྒྲོན་མེ་དེ་ཚོ་ནི་ང་ཚོ་ཆོས་དེ་རེད་གསུངས་རེད། ཆོས་ཀྱི་སྒྲོན་མེ་སྦར་དུ་གསོལ་ཞེས་ཆོས་འཁོར་བསྐོར་བར་བསྐུལ་བ་དང་། རེད་བ། ཆོས་འཁོར་བསྐོར་བར་བསྐུལ་བ་གསུང་ཡས་དེ། ཨ་ནི་ཆོས་ཀྱི་འཁོར་ལོ་ང་རང་ཚོ་ལ་གསུང་ཆོས་གནང་རོགས་གནང་གསུང་ཡས་འོ་འདི་རེད་གསུང་གི་འདུག་ད་འདི་བ་འདི་ལ་འདི་ཀློག་བཞག་ན་འགྲིག་ས་རེད། ད་ཐ་མ་འདི་ལ་ག་རེ། ཐ་མ་འདི་ལ་ཟེར་ན་དྲུག་པ་འདི་ལ་ཨ་ནི་ང་རང་ཚོ་བླ་མ་སྐུ་ཚེ་ཞབས་པད་བརྟན་རོགས་གནང་གསུང་ཡས་ཅིག་ཡོད་རེད་བ། མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་གསུང་ཡས་དེ། ང་རང་ཚོ་སྐྱབས་མགོན་རིན་པོ་ཆེ་ལ་ཐལ་མོ་སྦྱར་ཏེ་ཐུགས་རྗེས་གཟིགས་རེད་བ། ཁྱེད་རང་ང་རང་ཚོ་བོད་གངས་ཅན་ལྗོངས་ཀྱི་ལྷ་སྐལ་རེད་རེད་བ། རྒྱལ་དབང་སྐུ་ཕྲེང་རིམ་བྱོན་དང་པོ་ནས་14པ་བར་དུ་བོད་གངས་ཅན་ལྗོངས་ཀྱི་ལྷ་སྐལ་ལ་ཕེབས་པ་དེ་ང་རང་ཚོ་བོད་པ་ཙམ་མ་ཡིན་པར་བོད་མི་རིགས་དང་རེད་བ། ཨ་ནི་ནང་པའི་ཆོས་བྱེད་མཁན་ཡོངས་རྫོགས་ཀྱི་ལྷ་སྐལ། ཨ་ནི་བྱམས་སྙིང་རྗེ་རྒྱལ་ཀུན་སྙིང་རྗེ་གི་རང་གཟུགས་རེད་རེད་བ། ཨ་ནི་ཁྱེད་རང་བསྐལ་པ་ནས་བསྐལ་པ་བཞུགས་རོགས་གནང་ཟེར་ནས་ང་རང་ཚོ་གསོལ་བ་མང་པོ་བཏབ་ཀྱི་ཡོད་རེད་བ། གསོལ་བ་བཏབ་པའི་སྐབས་ལ་ཨ་ནི་སེམས་ཅན་ཐམས་ཅད་ཀྱི་ཚབ་བྱས་ནས་ཡ་ཐལ་མོ་སྦྱར་དགོས་རེད་གསུང་གི་འདུག་བ། རེད་བ། སོ་སོ་གཅིག་པུའི་དོན་དག་མིན་པ། ཁྱེད་རང་བཞུགས་རོགས་གནང་། ངེད་ཀྱི་དོན་དག་ལ་བཞུགས་རོགས་གནང་མིན་པ་བྱས། ཡི་གེ་གསོལ་བ་བཏབ་པའི་སྐབས་ལ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཁྱེད་རང་བཞུགས་རོགས་གནང་ཟེར་ནས་འོ་དེ་འདྲའི་གསོལ་བ་བཏབ་དགོས་རེད་གསུང་གི་འདུག་བ། འོ་དེ་རེད་ཤག་འདི། རྒྱལ་བ་མྱ་ངན་འདའ་བཞེད་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། རྒྱལ་བ་མྱ་ངན་འདའ་བཞེད་ལ་གསུང་ཡས་འདི། རྒྱལ་བ་གསུང་ཡས་འདི། ད་ང་ཚོ་ད་སོ་སོ་གི་བླ་མ་ལ་བཞག་ན་ཡང་འགྲིག་གི་རེད། སངས་རྒྱས་བཅོམ་ལྡན་འདས་ལ་བཞག་ན་ཡང་འགྲིག་གི་རེད། རེད་བ། རྒྱལ་བ་གསུང་ཡས་རེད། འདི་ཨ་ནི་ང་ཚོ་ཐོབ་པའི་སྐད་ཆ་རེད་བ། ཁོ་རྒྱལ་སོང་ཁོ་ཕམ་སོང་ལབ་ཀྱི་འདུག་བ། རྒྱལ་སྟངས་འདི་ག་རེ་ཟེར་ན། ཉོན་མོངས་པའི་བདུད་ལས་རྒྱལ་བ། ཉོན་མོངས་པའི་བདུད། ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་འདི་འདྲས་ལ་རྒྱག་རེས་བརྒྱབ་ནས་ཐོབ་པ་ཡིན་ཙང་རྒྱལ་བ་གསུངས་པ་རེད། རྒྱལ་བ། མྱ་ངན་འདའ་བཞེད་ལ་གསུང་ཡས་འདི། ད་ང་སེམས་ཅན་གྱི་དོན་དག་གི་ཆེད་དུ་སངས་རྒྱས་པ་རེད། ད་ཡིན་ན་ཡང་ད་ཅིག་ང་རང་ཚོ་འཆི་བ་མི་རྟག་པ་ལབ་མཁན་འདི་ཚང་མ་ལ་ཡོད་བསྡད་པ་ཡིན་ཙང་། ཡིན་ན་ཡང་ད་སེམས་ཅན་གྱི་དོན་དག་ལ་སངས་རྒྱས་པ་ཡིན་ཙང་ཁྱེད་རང་འཆི་བ་མེད་པའི་གོ་འཕང་ཐོབ་ཚར་རེད། དེ་འདྲའི་ཅིག་གི་མྱ་ངན། ད་སྐུ་མྱ་ངན་ལས་མི་འདའ་རོགས་གནང་གསུངས་རེད། མྱ་ངན་འདའ་བཞེད་ལ་གསུང་ཡས་འདི། ད་ང་ད་ཤི་དགོས་ཀྱི། ང་ད་གྲོངས་འགྲོ་ས་རེད་ལབ་ཡས་འདི་འདྲའི་ཅིག་གི་བསམ་བློ་ནང་ལ་སླེབས་པའི་སྐབས་ལ་ང་རང་ཚོའི་ངོས་ནས་ཨ་ནི་མྱ་ངན་ལས་མི་འདའ་རོགས་གནང་ཟེར་ནས་ཡ་ད་གསོལ་བ་བཏབ་དགོས་རེད་གསུང་གི་འདུག་བ། སྔོན་མ་ད་སངས་རྒྱས་བཅོམ་ལྡན་འདས་ལ་འདི་འདྲའི་མ་བཏབ་པའི་དབང་གིས་ཀུན་དགའ་བོ་འདི་ལ་ཉེས་པ་བརྒྱད་བཏང་པ་རེད་གསུང་གི་རེད་བ། ཀུན་དགའ་བོ་དེ་རེད། ཀུན་དགའ་བོ་ལ་རེད། ཉེས་པ་བརྒྱད་ཅིག་རེད། ཀུན་དགའ་བོ་ལ་རེད། རེད་བ། འདིའི་སྐབས་ལ་ད་ཀུན་དགའ་བོ་གིས་སངས་རྒྱས་བཅོམ་ལྡན་འདས་ད་ང་ཤི་ཡས་ཀྱི་དུས་ཚོད་སླེབས་ཤག་ད་ང་སང་ཉིན་ཤི་གི་རེད་གསུངས་པའི་སྐབས་ལ་ཀུན་དགའ་བོ་ཁྲི་ལ་བཞུགས་ཡོད་ས་རེད་བ། ཡིན་ན་ཡང་ལྟ་བུ་ཁར་ས་དང་པོ་འདི་རེད། ང་ཚོ་བདུད་ལྷས་བྱིན་གྱིས་སངས་རྒྱས་བཅོམ་ལྡན་འདས་ཀྱིས་སངས་རྒྱས་སེམས་ཅན་གྱིས་ག་རེ་གསུངས་པ་ཡིན་ན་ད་ག་རང་འགྲིག་གི་རེད་གསུང་གི་ཡོད་ས་རེད་བ། ད་ཁྱེད་རང་བདུད་ལྷས་བྱིན་དེ་ཚོ་གིས་སླེབས་ནས་ད་ཁྱེད་རང་དགོངས་པ་རྫོགས་རོགས་གནང་གསུངས་ཏེ་ཡག་ཡག་གསུངས་འདུག་བ། འདིའི་སྐབས་ལ་ཀུན་དགའ་བོ་གིས་ཨ་ནི་ཁྱེད་རང་མྱ་ངན་ལས་འདས་ཡོད་མ་རེད། སེམས་ཅན་གྱི་དོན་དག་ལ་སངས་རྒྱས་པ་རེད་ཟེར་ནས་འདི་དུས་ཞུ་ཐུབ་པ་ཡིན་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་བསྐལ་པ་ནས་བསྐལ་པ་བཞུགས་ཡོད་ས་རེད་བ། འདིའི་སྐབས་ལ་ཞུ་མ་ཐུབ་པ་ཡིན་ཙང་ཨ་ནི་དགྲ་བཅོམ་པ་དེ་ཚོ་ཡི་ཉེས་པ་བརྒྱད་བཏང་པ་རེད་གསུངས་རེད། ཞུ་དང་མ་ཞུ། ལེ་ལོ་འཛིན་དང་བྱུང་གསུངས་རེད་བ། ཞུ་དགོས་ཡ་དེ་མ་ཞུ། མ་ཞུ་དགོས་ཡ་དེ་ཞུས་པ་ཡིན་ཙང་ཁྱེད་རང་ལ་ཉེས་པ་བཏང་གི་ཡིན་ཟེར་ནས་ཉེས་པ་བརྒྱད་བཏང་པ་རེད་གསུངས་ཡོད་རེད། ད་འདུལ་བ་ནང་ལོགས་ལ་ཡོད་རེད། ཀུན་དགའ་བོ་ཐུགས་ཁག་ཡོད་མ་རེད། གང་ཡིན་ཟེར་ན། ཁོ་རང་ལ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་འདྲའི་ཡ་གསུངས་པའི་སྐབས་ལ། ཞེས་ད་ཁས་ལེན་བྱས་པའི་སྐབས་ལ་བདུད་ལྷས་བྱིན་དེ་ཚོ་གིས་ད་སྔགས་བཏབ་ནས་ཁོ་རང་གི་མངོན་བརྗོད་འདི་མ་སུབ་ད་ཉན་མ་ཐུབ་པའི་འདི་འདྲ་བཟོས་ཡོད་ས་རེད་བ། འདི་ང་རང་ཚོ་གཞན་དག་འདི་ཡ་ཧ་མ་གོ། ཨ་ནི་ཁྱོད་ཞུ་དགོས་ཡ་དེ་མ་ཞུ། མ་ཞུ་དགོས་ཡ་ཡོད་ཞུ་ཟེར་ནས་ཨ་ནི་ཉེས་པ་བརྒྱད་བཏང་པ་རེད་གསུངས་རེད། ཡིན་ན་ཡང་ང་རང་ཚོ་ས་གསོལ་བ་བཏབ་པ་ཡིན་པ་ཡིན་ན། ཨ་ནི་ཅིག་མྱ་ངན་ལས་མི་འདའ་རོགས་གནང་ལ་གསོལ་བ་བཏབ་ན། ཨ་ནི་བླ་མ་སྐུ་ཚེ་ཞབས་པད་བརྟན་གྱི་ཡོད་པ་ཡིན་ཙང་། ཨ་ནི་ང་རང་ཚོ་ད་ལྟ་སྐྱབས་མགོན་རིན་པོ་ཆེ་ལ་ཚང་མས་ཀྱིས་ད་ཨ་ནི་བརྟན་བཞུགས་ཕུལ་ཡའི་དོན་དག་གཅིག་འདི་རེད་འདུག་བ། འོ་འདི་རེད། མྱ་ངན་ག་རེ་ད་རྒྱལ་བ་མྱ་ངན་འདའ་བཞེད་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། འགྲོ་འདི་ གདོང་པར་མི་དགོད་ཅིང་། བསྐལ་པ་གྲངས་མེད་བཞུགས་སུ་གསོལ་གསུངས་རེད། འགྲོ་བ་འདི་དག་གི་དོན་དུ་གསུང་ཡས་དེ་རེད་བ། འགྲོ་འདི་གདོང་སྟེ་གསུང་ཡས་དེ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཨ་ནི་ཡག་ག་དང་སྡུག་ག་གི་གནས་ལ་ཨ་ནི་རྨོངས་བསྡད་ཡོད་རེད། མ་ཤེས་པ་ཆགས་བསྡད་ཡོད་རེད་ཟེར་ནས། བླ་མ་ཁྱེད་རང་བཞུགས་མེད་ན་ནི་ང་རང་ཚོ་ལ་འདི་འདྲའི་ཡག་སྡུག་དབྱེ་བ་ཕྱེ་མཁན་འདི་ག་ལ་བར་ད་རག་གི་མ་རེད། དེ་ཡོད་དུས་ང་ཚོ་དགེ་བ་དང་མི་དགེ་བ་འདི་བྱས་པ་ཡིན་ན་ཐར་པ་ཐོབ་ཀྱི་རེད། འདི་བྱས་པ་ཡིན་ན་ཁྱེད་རང་དམྱལ་བ་ལ་སྐྱེ་གི་ལ་ཡིན་ལམ་ཁ་སྟོན་མཁན་འདི་ཁྱེད་རང་མ་གཏོགས་ཡོད་མ་རེད། འདི་ཡོད་དུས་ཁྱེད་རང་བསྐལ་པ་ནས་བསྐལ་པ་བཞུགས་དགོས་ཀྱི་འདུག་ཟེར་ནས་ཡ་གསོལ་བ་བཏབ་དགོས་ཡ་འདི་ང་རང་ཚོ་ད་ང་རང་ཚོ་གི་བདེ་སྡུག་གི་དོན་དག་ལ་རེད་འདུག་ཨ། འོ་འདི་རེད་ཤག་མྱ་ངན་ག་རེ་ཟ། རྒྱལ་བ་མྱ་ངན་འདའ་བཞེད་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། འགྲོ་འདི་གདོང་པར་མི་དགོད་ཅིང་། འགྲོ་འདི་གསུང་ཡས་འདི་འགྲོ་བ་འདི་དག་འདི་བ་འདི་ལ་འདུག་ཨ། རྒྱལ་བ་མྱ་ངན་འདའ་བར་བཞེད་པ་རྣམས་ལ། རེད་བ། བདག་གིས་སེམས་ཅན་ཐམས་ཅད་ཀྱི་ངོ་ཚབ་ཀྱི་ཚུལ་དུ་འདི་རེད་འདུག་བ། དེ་སེམས་ཅན་ཐམས་ཅད་ཀྱི་ཚབ་བྱས་ནས་ཡར་ཞུ་དགོས་ཀྱི་འདུག་བ། རྗེས་མ་ང་རང་ཚོ་གིས་ད་བརྟན་བཞུགས་མང་པོ་ཕུལ་དགོས་ར། འདི་སྐབས་ལ་ཨ་ནི་གསོལ་བ་བཏབ་པའི་སྐབས་ལ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་བསྟན་པ་དང་འགྲོ་བའི་སླད་དུ་ཁྱེད་རང་སྐུ་ཚེ་ཞབས་པད་བརྟན་རོགས་གནང་ཟེར་ནས་མཐའ་གཅིག་ཏུ་ང་རང་ཚོ་ཡིད་གཉིས་ཐེ་ཚོམ་མེད་པའི་ཐོག་ནས་གསོལ་བ་བཏབ་པའི་དེ་དཔེ་གནད་འགག་ཆེན་པོ་ཡིན་ས་རེད། རེད་བ། དེ་ངོ་ཚབ་ཀྱི་ཚུལ་དུ་ལུས་ཀྱི་རྣམ་འགྱུར་ཐལ་མོ་སྦྱར་ཏེ་གསོལ་བ། འགྲོ་བ་འདི་དག་གདོང་པ་སྟེ། འགྲོ་འདི་གདོང་པར་གསུང་ཡས་དེ་དོན་དག་དེ་འགྲོ་བ་འདི་དག་གདོང་པ་སྟེ་གདོང་དོ་ལ་ཡས་དེ་བླང་དོར་གྱི་གནས་མི་ཤེས་པའི་ལོང་བའི་གནས་ལ་མིག་ལོང་བ་འདི་ག་གེ་མཐོང་མ་རེད་བ། རེད་བ། མིག་མ་མཐོང་མཁན་གྱི་མ་མཐོང་མཁན་དེ་ལ་ནི། མིག་མ་མཐོང་མཁན་དེ་མ་མཐོང་པ་དེ་འདྲས་མ་བཞག་པ་བྱས། མིག་མ་མཐོང་མཁན་དེ་མཐོང་བ་བཟོ་རོགས་གྱིས་གསུང་བ་རེད། མ་ཤེས་པ་དེ་ཉིད་མ་ཤེས་པ་རང་མ་བཞག་པ་མི་དགོས་པར་གསུང་ཡས་དེ། མ་ཤེས་པ་དེ་མ་ཤེས་པ་མ་བཞག་པ་བྱས། མ་ཤེས་པ་དེ་ཤེས་པ་བཟོ་རོགས་གནང་། དེའི་ཕྱིར་དུ་ཁྱེད་རང་བཞུགས་དགོས་ཀྱི་འདུག་ཤེས་པ་བཟོ་མཁན་དེ་ཁྱེད་རང་རེད་ཤག་གསུང་གི་འདུག་བ། ཏིས་མ་སྐོར་ར་ར་རྒྱབ་དགོས་འདུག་དེ། མི་ཤེས་པའི་ལོང་བའི་གནས་ལ་མི་དགོས་པར། བླང་དོར་མིག་འབྱེད་པ། བླང་དོར་གྱི་མིག་འབྱེད་པ་ལ་ཆོས་བསྟན་པའི་སླད་དང་དེ་རེད། ང་ཚོ་བསྟན་པ་དང་འགྲོ་བའི་སླད་དུ་གསུང་དགོས་རེད་བ། སངས་རྒྱས་ཀྱི་བསྟན་པ་སྤྱི་དང་ཡང་སྒོས་ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་སླད་དུ་ལ་ཡ་དེ་ཆེད་དུ་དོན་དག་གཅིག་པ་རེད། སླད་དང་། ལོང་ཁྲིད་ལྟ་བུའི་ཚུལ་གྱིས། རེད་བ། ལོང་ཁྲིད་ལབ་མཁན་དེ་མིག་ལོང་བ་100་ཡོད་པ་ཡིན་ན་མིག་ཡོད་མཁན་མི་གཅིག་གིས་ཁྲིད་ཐུབ་ཀྱི་ཡོད་རེད་བ་ད། རེད་མ་རེད། མིག་ལོང་མཁན་ད་མི་100་ཡོད་རེད་དེ། མི་གཅིག་མིག་ཡག་པོ་ཡོད་མཁན་ཡོད་པ་ཡིན་ན་མི་གཅིག་མིག་ཡོད་མཁན་མི་100་ཁྲིད་ཐུབ་ཀྱི་ཡོད་རེད་བ། འོ་འདི་གསུང་གི་ཡོད་རེད། ད་འདི་ཤེས་རབ་ཀྱི་ཕར་ཕྱིན་ལ་དཔེ་བཞག་རེད། ད་ལྟ་མདོ་ནང་ལོགས་ལ། རེད་བ། ཤེས་རབ་ཀྱི་ཕར་ཕྱིན་གཅིག་འདི་གིས་ཕར་ཕྱིན་གཞན་དག་དེ་ཚོ་གིས་ཨ་ནི་ལས་ཀ་གང་བྱས་པ་དེ་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ད་ལམ་ཁ་ལ་ཁྲིད་ཐུབ་ཀྱི་རེད་གསུང་གི་རེད། ལོང་ཁྲིད་ལབ་ཡས་དེ་མིག་ལོང་བ་ཁྲིད་མཁན། དེ་ལ་མིག་ཡག་པོ་ཅིག་ཡོད་མཁན་དགོས་ཀྱི་ཡོད་རེད། ད་ང་རང་ཚོ་དེ་མིག་ལོང་བ་ལྟ་བུ་བྱས། ཨ་ནི་ང་རང་ཚོ་ལ་ཆོས་དེ་ཉིད་རྒྱལ་བ་ཡིད་བཞིན་ནོར་བུ་ལྟ་བུ་དང་སངས་རྒྱས་བཅོམ་ལྡན་འདས་ལྟ་བུ་དེ་ང་རང་ཚོ་མིག་ཡོད་མཁན་རེད་བ། འོ་འདི་ཚོ་གིས་ག་པར་ཁྲིད་ཀྱི་རེད་ཟེར་ན་ཨ་ནི་སངས་རྒྱས་ཀྱི་གོ་འཕང་ལ་ཁྲིད་ཐུབ་ཀྱི་རེད་གསུངས་རེད། ལོང་ཁྲིད་ལྟ་བུའི་ཚུལ་གྱིས་ཨ་ནི་ལོང་ཁྲིད་ལྟ་བུའི་ཚུལ་གྱིས་དེ་ཡིན་ཙང་ཨ་ནི་བསྐལ་པ་ནས་བསྐལ་པ་ཁྱེད་རང་ཚོ་བཞུགས་རོགས་གནང་གསུང་གི་འདུག་བ། བསྐལ་པ་གྲངས་མེད་པར་བཞུགས་སུ་གསོལ། འོ་དེ་འདྲའི་ཅིག་རེད་ཤག་འོ་ད་ག་རང་བཞག་ན་ད་ང་རང་ཚོ་ཡན་ལག་བདུན་གྱི་ནང་ནས་དྲུག་བར་དུ་ཕྱིན་པ་རེད། ཨ་ནི་བསྔོ་བ་བྱེད་སྟངས་དེ་ཚོ་ད་དཔེ་ཡག་པོ་ཡོད་རེད། འདི་སྐབས་དུ་ཡིད་མ་ཆེས་དེ་འདྲའི་འདུག་བ། དེ་ཚོ་ལ་རེད་བ། བྱང་ཆུབ་སེམས་དཔའི་གི་ད་སངས་རྒྱས་ཀྱི་སྨོན་ལམ་བཏབ་སྟངས། བྱང་ཆུབ་སེམས་དཔའ་གི་སྨོན་ལམ་བཏབ་སྟངས་དེ་ཚོ་ཨ་མ་ཧང་སང་ཡ་རེད་འདུག་བ། འདི་འདྲའི་ཅིག་གི་སྨོན་ལམ་བཏབ་ནས་མ་འོངས་པ་ང་རང་ཚོ་བྱང་ཆུབ་ཀྱི་སེམས་ཀྱི་སངས་རྒྱས་ཀྱི་གོ་འཕང་ཐོབ་ན་འདི་ཆགས་འགྲོ་གི་ཡོད་ས་རེད། རེད་བ། ཁ་ལག་མེད་ས་ལ་ཁ་ལག་ནང་ལ་སྤྲུལ་པ་བསྟན། ཆུ་མེད་ས་ལ་ཆུ་ལ་སྤྲུལ་པ། ཟམ་པ་མེད་ས་ལ་ཟམ་པ་ལ་སྤྲུལ་པ་བསྟན། སྨན་མེད་ས་ལ་སྨན་ལ་སྤྲུལ་པ་བསྟན། འདྲ་མི་འདྲ་ལ་སྨོན་ལམ་བཏབ་གནང་གི་འདུག་བ། དཔེ་ཡག་པོ་འདུག་འདི་ནང་ལ། འོ་འདི་འདྲས་ཅིག་ཡིན། ཐུགས་རྗེ་ཆེ། ཡ་ད་རྣམ་པ་ཚོ། ད་དཔེ་འདི་ད་མ་ཤེས་པ་གང་ཡང་ཡོད་ཀྱི་མ་རེད། མ་ཤེས་པ་འདི་འདྲས་འདུག་ཨེ། ཡ། དྲི་བ་འདི་འདྲས་ཡོད་པས། བཀྲ་ཤིས་བདེ་ལེགས་དགེ་བཤེས་ལགས། ལའོ། བཀའ་འདྲི་ཅིག་ཞུ་ཡས་འདི་ཡོད་ན། འདི་ད་ལྟ་ལམ་ལྔ་དང་ས་བཅུ་ཟེར་ཞིག་འདུག་བ་ལ། ཚོགས་ལམ་སྦྱོར་ལམ་མཐོང་ལམ་ཟེར་ཞིག་ལམ་ལྔ་དང་ས་བཅུ། འདི་ལམ་འདི་ད་ས་བཅུ་འདི་ཐོབ་བྱ་དགོས་རེད་བས། ཐོབ་བྱ་དེ་ལ་ཁག་གཉིས་བསམ་བློ་བཏང་ཡ་འདུག་བ། ལགས་སོ། ཐོབ་བྱ་ལ་ཡང་ན་ཐོབ་པའི་གི་ད་ང་རང་ཚོ་དམིགས་ཡུལ་གཙོ་བོ་དེ་གསུངས་པ་རེད། ལམ་ལྔ་འདི་ཐོབ་པར་བྱེད་མཁན་དེ་རེད་བ། ནོ། ལམ་ལྔ་འདི་ཐོབ་བྱ་འདི་ཐོབ་པའི་གི་འབད་རྩོལ་བྱེད་མཁན་དེ་རེད། ཐོབ་བྱ་དང་ཐོབ་བྱེད་ལབ་ཡས་ཅིག་འདུག་བ། དཔེར་ན་ཨེ་འདྲ་རེད་བ། ད་སང་ཉིན་ད་ང་རང་ཚོ་ནིའུ་ཡོག་ལ་བསམ་བློ་བཏང་པ་ཡིན་ན་སང་ཉིན་མེན་ཧ་ཏན་ལ་འགྲོ་དགོས་ཀྱི་ཡོད་པ་ཡིན་ན་ལས་ཀ་ལ། མེན་ཧ་ཏན་ལ་ལས་ཀ་འགྲོ་བ་དེ་ང་རང་ཚོ་དམིགས་ཡུལ་གཙོ་བོ་དེ་རེད་བ་ད། མེན་ཧ་ཏན་ལ་སླེབས་ཀྱི་ཆེད་དུ་ང་ཚོ་བྷ་སི་ནང་ལ་འགྲོ་གི་རེད། རེལ་ནང་ལ་འགྲོ་གི་རེད་བ། འདི་འགྲོ་བྱེད་དེ་རེད། འགྲོ་ས་དེ་མེན་ཧ་ཏན་རེད། མེན་ཧ་ཏན་སྐྱེལ་མཁན་དེ་སུ་རེད་ཟེར་ན་བྷ་སི་དང་རེལ་ཨུ་བར་རེད་བ། དེ་ནས་ཐོབ་བྱ་ལབ་མཁན་དེ། ང་ཚོ་སངས་རྒྱས་ཀྱི་གོ་འཕང་། སངས་རྒྱས་ཀྱི་གོ་འཕང་ཐོབ་བཅུག་མཁན་དེ་སུ་རེད་ལབ་ན་ཨ་ནི་ས་བཅུ་ལམ་ལྔ་དེ་རེད་གསུངས་རེད། ཐོབ་བཅུག་མཁན་གྱི་ས་བཅུ་དེ་རེད། ཐོབ་ཡས་གོ་དེ་ལམ་ལྔ་དེ་རེད་པས་ལགས། མ་རེད་མ་རེད་མ་རེད། མ་རེད་བ། ཐོབ་ཡས་གོ། ཐོབ་ཡས་དེ་སངས་རྒྱས་ཀྱི་གོ་འཕང་། ལགས་སོ། ཨ་ལེ་ལེ་ལགས་སོ་ལགས་སོ། ཐོབ་ཡས་དེ་སངས་རྒྱས་ཀྱི་གོ་འཕང་ངེས་ལེགས་དེ་རེད་བ། ཨོ་རེད། ཐོབ་བཅུག་མཁན་དེ་ཨ་ནི་ས་བཅུ་ལམ་ལྔ་ད་བྱང་ཆུབ་ཀྱི་སེམས་མང་པོ་ཞེ་པོ་ཡོད་རེད་བ། ལགས་སོ། དེ་ཡིན་ཙང་ང་ཚོ་སྦྱོར་བ་གསུང་གི་འདུག་བ། སྦྱོར་བ་འདི། སངས་རྒྱས་ཀྱི་གོ་འཕང་ཐོབ་བཅུག་མཁན་སྦྱོར་བ་འདི། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ད་ས་ལམ་ལྔ་ས་བཅུ་འདི་རེད་བ་ད། ཨ་ནི་ཐོབ་པའི་གི་ཐོབ་བྱ་འདི་སངས་རྒྱས་ཀྱི་གོ་འཕང་འདི་རེད། འགྲིག་སོང་ཡ། ཐོབ་བྱ་དང་ཐོབ་བྱེད་ལབ་ཡ་འདི། ལགས། ད་འདི་ད་ལྟ་ལམ་ལྔ་དང་ས་བཅུ་གཉིས་ཁོ་རང་གཉིས་འདྲེས་ནས་འགྲོ་གི་རེད། ཡང་ཁོ་འདི་ལོགས་ཀ་རེད། ལགས། ད་ལྟ་ང་ཚོ་ཚོགས་ལམ་དང་སྦྱོར་ལམ་གཉིས་སྐབས་ལ་ས་ཐོབ་ཡོད་མ་རེད་ལ། ཡོད་མ་རེད་ཡོད་མ་རེད། ཨ་ནི་མཐོང་ལམ་ནས་ས་དང་པོ་ཐོབ་ཀྱི་རེད་ཟེར་གོ་ར། འོ་མཐོང་ལམ་ཐོབ་པ་དང་ས་དང་པོ་ཐོབ་པ་མཉམ་དུ་རེད། ཨ་ནི་ས་དང་པོ་དེ་རབ་ཏུ་དགའ་བ་དེ་ས་དང་པོ་ཟེར་གྱི་ཡོད་རེད། འོ་རེད་ལ། འོ་ད་ག་རེད་ད་ག་རེད། མིང་བཏགས་པ་ཡིན་ན་ས་དང་པོ་རབ་ཏུ་དགའ་བ་གསུང་གི་རེད། ས་གཉིས་པ་དྲི་མ་མེད་པ་གསུང་གི་རེད་བ། དྲི་མ་མེད་པ་ཅིག་ལའང་། རབ་ཏུ་དགའ་བ་གསུང་ཡས་དེ། རབ་ཏུ་དགའ་བ་གསུང་ཡས་དེ། ས་དང་པོ་ཐོབ་ཚར་བའི་རྗེས་ལ་སྤྱིར་བཏང་ནི་མར་ཟག་ཡ་ད་ཡོད་མ་རེད་དེ། ཐེག་ཆེན་གྱི་ཚོགས་ལམ་དེ་ལ་གསུམ་བྱས། ཚོགས་ལམ་ཆུང་ངུ་འབྲིང་ཆེན་པོ། ཨ་ནི་ཚོགས་ལམ་འབྲིང་ཐོབ་ཚར་བའི་དེ་ལ་མར་ཟག་ཡ་ཡོད་མ་རེད། ཐེག་ཆེན་གྱི་ཚོགས་ལམ་ཆུང་ངུ་དེ་ལ་ཡང་མར་ཟག་ཡ་ཡོད་གསུངས་རེད། ཨོ་ད་ངས་ད་དེ་འདྲའི་སེམས་ཅན་གྱི་དོན་དག་རྒྱ་ཆེན་པོ་དང་བྱེད་ཐུབ་ས་མ་རེད་ཟེར་ནས་བསམ་བློ་བཏང་ཡོད། དེ་ནས་མར་ཡང་བསྐྱར་བྱང་ཆུབ་ཀྱི་སེམས་ཉམས་ཡ་ཡོད་གསུངས་རེད། ཨ་ནི་ཐེག་ཆེན་གྱི་ཚོགས་ལམ་འབྲིང་ནས་ཨ་ནི་ཉམས་ཡ་མེད་གསུངས་རེད། རེད་བ། དེ་ཡང་ས་གསེར་ལྟ་བུ་སེམས་ཅན་སེམས་གསེར་དེ་ལ་འགྱུར་བ་འགྲོ་ཡ་ཡོད་མ་རེད་བ། ས་དང་པོ་རབ་ཏུ་དགའ་བ་གསུངས་ཡོད་རེད། འདིའི་སྐབས་ལ་ད་ང་རང་ཚོ་སེམས་ཅན་གྱི་ད་དོན་དམ་པའི་ད་མདོར་ན་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་སྐྱེས་ཚར་ཟེར་རེད། འདིའི་སྐབས་ལ་ད་ས་དང་པོ་རབ་ཏུ་དགའ་བ་ཐོབ་པ་དང་སྟོང་པ་ཉིད་རྟོགས་པའི་ཤེས་རབ་ཐོབ་པ་མཉམ་དུ་རེད། སྟོང་པ་ཉིད་རྟོགས་པའི་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་ཐོབ་པ་མཉམ་དུ་རེད། ལགས་སོ། དེའི་སྐབས་མཐོང་ལམ་སྐབས་ལ་རེད་བ། འོ་དེ་རེད། ལགས་སོ་ལགས། ཨ་ནི་ས་གཉིས་པ་དྲི་མ་མེད་པ་གསུང་ཡས་དེ། ཨ་ནི་ཐེག་ཆེན་གྱི་མཐོང་ལམ་གྱི་རྗེས་ལ་རྣམ་པར་གྲོལ་བའི་ལམ་ལབ་མཁན་དེ་སླེབས་ཀྱི་རེད། རྣམ་གྲོལ་ལམ་གྱི་སྐབས་ལ་ཨ་ནི་དྲི་མ་མེད་པ་གསུང་ཡས་དེ། བདེན་འཛིན་ཀུན་བཏགས་བདེན་འཛིན་དེ་ལ་བདེན་འཛིན་ཀུན་བཏགས་དང་ལྷན་སྐྱེས་གཉིས་དབྱེ་བ་ཕྱེ། བདེན་འཛིན་ཀུན་བཏགས་དེ་འདི་སྐབས་དུ་ད་སྤང་གི་ཡོད་ས་རེད་བ། འདི་ད་དྲི་མ་མེད་པ་གསུང་གི་འདུག་བ། ས་དང་པོ་རབ་ཏུ་དགའ་བ། ས་གཉིས་པ་དྲི་མ་མེད་པ། ས་གསུམ་པ་འོད་བྱེད་པ་གསུང་གི་རེད་བ། འོད་བྱེད་པ་འདི་སྐབས་ལ་ད་ཡང་བདེན་འཛིན་ཀུན་བཏགས་ད་སྤངས་ཚར་རེད་དེ། བདེན་འཛིན་ལྷན་སྐྱེས་སྤང་ཡས་ཀྱི་དོན་དག་ལ་འོད་བྱེད་པ་ལ་ད་མེད་ན་མ་སོང་ན་ཚ་བོ་ཞེ་པོ་ཆགས་བསྡད་པ། ས་བཞི་པ་འོད་བྱེད་པ། ས་བཞི་ག་རེ། ས་གསུམ་པ་འོད་བྱེད་པ་རེད་རེད། ས་བཞི་པ་འོད་འཕྲོ་བ། འོ་དེ་འདྲའི་འཕྲོ་བ་དེ་གནང་གི་རེད་ཨང་། ཨ་ལེ་ལགས་སོ། ཐོབ་བྱ་དང་ཐོབ་བྱེད་དེ་མཁྱེན་སོང་། ལགས་སོ་ལགས་སོ། ཧ་གོ་སོང་། ཐོབ་བྱ་ག་རེ་རེད་དོ། ཐོབ་བྱ་དེ་སངས་རྒྱས་གོ་འཕང་བྱས། ཨོ་འདི་རེད། དེ་ནས་ཐོབ་པར་བྱེད་མཁན་དེ་སུ་རེད་དོ། ཐོབ་བྱ་བྱས་དེ་ཨ་ནི་ལམ་ལྔ་དང་ས་བཅུ། ཨོ་འདི་རེད། ད་གཞན་དག་དེ་ཚོ་འདི་གལ་སྲིད་དེ་མཁྲེགས་པོ་ར་ཆགས་ཀྱི་ཡོད་པ་ཡིན་པ་ཡིན་ན། ཐོབ་བྱ་དེ་སངས་རྒྱས་ཀྱི་གོ་འཕང་བྱས། ཐོབ་བཅུག་མཁན་དེ་སུ་རེད་ལབ་ན། ད་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་རེད་གསུངས། ཨོ་འདི་རེད་ད། ཨོ་ལགས་སོ། གལ་སྲིད་འདི་མཁྲེགས་པོ་ར་ཆགས་ཀྱི་ཡོད་པ་ཡིན་ན། སངས་རྒྱས་ཀྱི་གོ་འཕང་ཐོབ་བཅུག་མཁན་དེ་སུ་རེད་ལབ་པ་ཡིན་པ་ཡིན་ན། ཨ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་གཉིས་རེད་གསུངས། ད་ཀུན་རྫོབ་བྱང་ཆུབ་ཀྱི་སེམས་ལབ་དེ་ཨ་ནི་ང་ཚོ་བྱང་ཆུབ་ཀྱི་སེམས་རང་རེད། དོན་དམ་བྱང་ཆུབ་ཀྱི་སེམས་ལབ་དེ་སྟོང་པ་ཉིད་རྟོགས་པའི་ཤེས་རབ། མདོར་ན་ཐབས་བྱང་ཆུབ་ཀྱི་སེམས་དང་ཤེས་རབ་སྟོང་པ་ཉིད་རྟོགས་པའི་ཤེས་རབ། མདོར་ན་ཐབས་ཤེས་ཟུང་འབྲེལ་གྱི་ཐོག་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་གསུང་གི་རེད། འགྲིག་སོང་ཡ། ས་བཅུ་ལ་ང་ཚོ་བསམ་བློ་བཏང་མ་ཤེས་ན་འདི་བསམ་བློ་བཏང་ན། ལགས་སོ། ཨ་ནི་དགེ་བཤེས་ལགས། སྒོམ་ལམ་བར་ལ་ཡང་བྱང་ཆུབ་སེམས་དེ་མེད་པ་འགྲོ་ཡོད་རེད། ལ། ད་ས་དང་པོ་ཐོབ་རེད་བ་ལ། མཐོང་ལམ་བྱས། ཨ་ནི་སྒོམ་ལམ་སྐབས་ལ་མི་སློབ་ལམ་མ་ཐོབ་བར་ལ་བྱང་ཆུབ་སེམས་དེ་ཉམས་ཡས་ཡོད་རེད་ལ་ཡང་། ཉམས་ཟེར་ན། ང་རང་ཚོ་ད་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་སྐབས་ལ། སྟོང་པ་ཉིད་མངོན་སུམ་དུ་རྟོགས་དང་རྟོགས་བཞིན་ཡོད་པའི་སྐབས་ལ་བྱང་ཆུབ་སེམས་ཉམས་མེད་དུ་ཡོད་མ་རེད། ད་ང་ཚོ་གཉིད་ཉལ་བ་ནང་བཞིན་ཆགས་འགྲོ་གི་རེད། བག་ལ་ཉལ་བའི་ཚུལ་དུ། གཉིད་ཉལ་བ་ནང་བཞིན། ཨ་ལས་ལགས་སོ། ང་རང་ཚོ་གཉིད་ཉལ་ཡོང་དུས། མི་ཤི་ཡོད་རེད་ལབ་ན་ཤི་ཡོད་མ་རེད་བ། ཡིན་ན་ཡང་། རྦད་ནག་ཐུམ་མེ་འགྲོ་གི་འདུག་ཨ། ཨ་ལས། སྟོང་པ་ཉིད་མངོན་སུམ་དུ་རྟོགས་དང་རྟོགས་བཞིན་པའི་སྐབས་ལ་བྱང་ཆུབ་ཀྱི་སེམས། ང་ཚོ་མེ་ཏོག་ནང་བཞིན་ཁྲ་ལི་མི་དེ་ཡོད་མ་རེད། ཉམས་རེད་པས་ན་ཉམས་ཡོད་མ་རེད། ནུས་པ་ཡོད་པ་རེད། ཡང་སེམས་ཅན་གཞན་གྱི་སྡུག་བསྔལ་མཐོང་ཡོང་དུས་ཨ་ནི་བྱང་ཆུབ་ཀྱི་སེམས་ལམ་སང་སྐྱེ་ཡོང་གི་རེད། ཨ་ལས་ལགས། ཨ་ནི་མི་སློབ་ལམ་ཐོབ་ན་ད་དཔེ་སངས་རྒྱས་འགྲོ་རེད་ལ། འོ་མི་སློབ་ལམ་ཐོབ་དུས་མཉམ་དུ་རེད་ཚང་མ། བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་རྟོགས་པའི་ཤེས་རབ་མཉམ་དུ་ལས་ཀ་བྱེད་དགོས་ཀྱི་རེད། ཨ་ལས་ལགས། སྐབས་ལ་ཉམས་མེད་ཡོད་མ་རེད། ཨ་ནི། དེ་ནུས་པ་ཉམས་མེད་དང་ནུས་པ་ད་གཉིད་ཉལ་བ་ནང་བཞིན་ཁྱོན་ནས་ཡོད་མ་རེད། ཁྲ་ལི་མི་ཡོད་བསྡད་པ་རེད་ད། ཟླ་བ་དང་ཉི་མ་ནང་བཞིན་རེད་ད། ལགས་སོ་ལགས་སོ། ཨ་ལས་ལགས་སོ། རེད་བ། ལགས་སོ། མཚན་མོ་ཟླ་བ་ལྟ་བུ། ཉིན་མོ་ག་རེ་ཟ། ང་ཚ་ག་རེ་ཟ་འདི་ཉི་མ་ལྟ་བུ། སྟོང་པ་ཉིད་རྟོགས་པའི་ཤེས་རབ་འདི་ཉི་མ་ལྟ་བུ། ཉི་མའི་འོད་ནང་བཞིན། ཨ་ནི་བྱང་ཆུབ་ཀྱི་སེམས་འདི་ཟླ་བ་ལྟ་བུ། ཨ་ནི་ག་དུས་ཡིན་ན་སེམས་ཅན་གྱི་དོན་དག་ལ། ད་ཉིན་མཚན་བསྟུད་མར། ག་ལ་བར་ད། ཡི་གེ་སྤྲིན་པས་ཀྱིས་མ་བསྒྲིབས་ན་དེ་ཡོད་པ་བཟོ་རེད་བ། སངས་རྒྱས་ཚར་བ་ད་དེ་དེ། འོ་སངས་རྒྱས་ཚར་བའི་རྗེས་ལ་ཉམས་མེད་ལ་ཉེ་དེ་ནུས་པ་ཉལ་བའི་ཚུལ་གྱིས་འདི་འདྲའི་བསམ་བློ་གསུང་ས་ཡོད་ས་མ་རེད། ཨ་ནི་སྒོམ་ལམ་སྐབས་ལ་སངས་རྒྱས་མེད་རེད་བ་ལ། སྒོམ་ལམ་སྐབས་ལ་སངས་རྒྱས་ཡོད་མ་རེད། ཨ་ལས་ལགས་སོ། སྒོམ་ལམ་ལ་སྒོམ་ལམ་སྐོར་དགུ་མང་པོ་བཤད་ཡོད་རེད། ད་དེ་མ་གོ་བ་བྱས། ད་རྣམ་པ་ཚོ་ད་ལྟ་ད་ཨ་ཅག་བདེ་ཆེན་ལ་འགྲིག་གི་འདུག་ད་ལྟ་རྣམ་པ་ཚོ་མཁྱེན་སོང་ཡ། ད་ལྟ་ས་བཅུ་ཐོབ་བྱ་དེ་སངས་རྒྱས་ཀྱི་གོ་འཕང་བྱས། ཐོབ་བཅུག་མཁན་དེ་ས་བཅུ་ལམ་ལྔ་དེ་ཚོ་བསམ་བློ་བཏང་མ་ཤེས་ན་ཐོབ་བཅུག་མཁན་དེ་སུ་རེད་ཟེར་ན། ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་གཉིས་བསམ་བློ་བཏང་། ད་ཀུན་རྫོབ་བྱང་ཆུབ་ཀྱི་སེམས་ལབ་ན་ག་རེ་རེད་ལབ་ན་བྱང་ཆུབ་ཀྱི་སེམས་རང་བསམ་བློ་བཏང་། རེད་བ། དོན་དམ་བྱང་ཆུབ་ཀྱི་སེམས་ལབ་ཡ་དེ་མིང་བྱང་ཆུབ་ཀྱི་སེམས་བཏགས་པ་རེད་མ་གཏོགས་བྱང་ཆུབ་ཀྱི་སེམས་ངོ་མ་མ་རེད། སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ལ་དོན་དམ་བྱང་ཆུབ་ཀྱི་སེམས་ཟེར་ནས་མིང་བཏགས་པ་རེད། མདོར་ན་ཐབས་དང་ཤེས་རབ་གཉིས་ཟུང་འབྲེལ་གྱི་ཐོག་ནས་ཐོབ་པར་བྱེད་མཁན་དེ་ཐབས་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་རྟོགས་པའི་ཤེས་རབ་ཟུང་འབྲེལ་གྱི་ཐོག་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཐོབ་བཅུག་མཁན་དེ་ཨ་ནི་ཐབས་དང་ཤེས་རབ་གཉིས་པོ་དེ་རེད། འགྲིག་གི་འདུག་ཨེ། ལགས་སོ། ཐུགས་རྗེ་གནང་དགེ་བཤེས། ཨོ་ཡ། ད་འགྲིག་ས་རེད་བ། འགྲིག་སོང་། གཞན་དག་འགྲིག་གི་འདུག་ཨེ། བལ་ཡུལ་ལ་ནམ་ལངས་འགྲོ་ཡོད་རེད། ཀུ་ཀུ་རི་གང་ལ་ཡོད། ཨོ་ཡ། ཨ་ནི་ཚང་མ་ཡག་པོ་བྱུང་ཤག་ཨ་ནི་ང་རང་ཚོ་བསྔོ་བ་དེ་བྱེད་དགོས་རེད་བ། རྣམ་པ་ཚོ་ཡིན་ན་ཡང་ཏོག་ཙམ་ཀློག་གནང་རེད་བ། འདི་ནང་ལ་ག་རེ་གསུངས་འདུག་ག་རེ་གསུངས་འདུག་ཡན་ལག་བདུན་དེ་ཡག་པོ་ཅིག་བློ་ལ་འཆར་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་ཆོ་ག་འདོན་པའི་སྐབས་ལ་ཨ་ནི་རྗེས་མ་ཅིག་སྡོམ་པ་འདོན་པའི་སྐབས་ལ་ག་རེ་ཡིན་པ་ཡིན་ན་ཡན་ལག་བདུན་དང་མ་འདྲེས་པ་ཁྱོན་ནས་ཡོད་མ་རེད། གསུང་ཆོས་ཞུ་བའི་སྐབས་ལ། དབང་ཞུ་བའི་སྐབས་ལ་རེད་བ། ག་རེ་ཡིན་པ་ཡིན་ན་ཡན་ལག་བདུན་དང་འབྲེལ་བ་ཡོད་པ་རེད་ད། ཡན་ལག་བདུན་འདི། ཨ་ནི་ཉིན་རེ་ཉིན་རེ་ལས་ཀ་བྱེད་པའི་སྐབས་ལ་དཔེ་སྐྱིད་པོ་འདུག་བ། རེད་བ། ལམ་སང་རྗེས་སུ་ཡི་རང་བྱེད། ཨ་ཙི་ང་ལ་ཁེ་བཟང་རག་སོང་ལབ་ཡ་བསམ་བློ་འདུག་བ། འདི་མེད་ན་མི་གཞན་དག་གིས་ཡག་པོ་བྱས་པ་ཡིན་ན་རླུང་ལངས་འདི་ལ་ཕྲག་དོག་བྱས་སོ་སོའི་མ་འཇོན་ཨ། ཨ་ནི་རི་ར་དེ་ཀུན་ཨ་ནི་ཨོ་ང་སྐྱིད་པོ་མི་འདུག་ཟེར་ནས་ཆང་ཨ་རག་འཐུང་ཨ། རེད་བ། ཕ་ཆོས་འདི་ཡག་པོ་བྱས་པ་ཡིན་ན་སོ་སོ་མ་སྐྱིད་པ་བཟོས། ཨ་ནི་འདི་ང་སྐྱིད་པོ་མི་འདུག་ལབ་རེད། ཆང་ཨ་རག་འཐུང་ད་ག་རེད་ནས་མི་ཚེ་འཕྲོ་བརླག་བཏང་ས་རེད། རེད་བ། ཨོ་འདི་འདྲ་མེད་པ་བྱས། དང་པོ་ནས་བསམ་བློ་བཏང་ནས་སོ་སོ་ལ་གྱོང་རག་གི་འདུག་ཁེ་བཟང་རག་གི་འདུག་དང་པོ་ནས་བསམ་བློ་བཏང་དགོས་ཀྱི་འདུག་རེད་བ། ཆང་ཨ་རག་འདི་གིས་ཁོ་ཕ་ཆོས་ལ་མེད་པ་བཟོ་ཐུབ་ཡ་ཁྱད་མི་འདུག་སོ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 ་མེད་པ་བཟོ་གི་འདུག་བ། ཨོ་འདི་འདྲ་ཞིག་རེད། ལགས་སོ། དགེ་བཤེས་ལགས། དགེ་བཤེས་ལགས་ང་དྲི། དེ་ལ་བསྡུ་བའི་དངོས་པོ་བཞི་དེ་ག་རེ། ལ། བསྡུ་བའི་དངོས་པོ་བཞི། ཨ་ལས། བསྡུ་བའི་དངོས་པོ་བཞི་དེ་ད་སྔོན་མ་ཐེངས་མང་པོ་ཞུས་ཚར་རེད། ཨ་མ་དྲན་པ་བརྗེད་ཚར་ཡོད་ས་རེད། ད་བརྗེད་ཚར། བསྡུ་བའི་དངོས་པོ་བཞི་དེ་འདི་རེད་བ། མཁོ་བ་སྦྱིན་པ། མཁོ་བ་སྦྱིན་པ་ལབ་ན་ཕ་རོལ་པོ་ལ་གང་དགོས་པ་དེ། We have to ག་རེ་ཟེར། generous necessary thing ལབ་ཀྱི་འདུག་བ། ཁོ་རང་ལ་དགོས་པ་དེ་སྤྲད་དགོས་རེད་མ་གཏོགས། གྲོད་ཁོག་ལྟོགས་ཀྱི་འདུག་ལབ་ནས་དུག་ལོག་སྤྲད་བསྡད་པ་ཡིན་ན་འགྲིག་མ་རེད། ཁོ་གྲོད་ཁོག་ལྟོགས་ཡའི་སྡུག་བསྔལ་དེ་སེལ་ཐུབ་ཀྱི་མ་རེད་བ། མཁོ་བ་སྦྱིན་དང་། ཨ་ནི་སྙན་པར་སྨྲ་བ། ཨ་ནི་སྤྲད་པའི་སྐབས་ཡུལ་ཤེས་ནས་སྤྲད་ཀྱི་ཡོད་མ་རེད་གསུངས་རེད། རེད་བ། དཔེ་གུས་པས་དཔེ་ག་ལབ་དགོས་རེད་ད། ཚིག་འཇམ་པོའི་ཐོག་ནས་ཡིན་དང་ཡིན་ཟེར་ནས་རེད་བ། འཁོར་བ་སྦྱིན་དང་སྙན་པར་སྨྲ་བ། ང་ཚོ་ཡོང་གི་རེད་བ། མཚམས་མཚམས་ལ་སྤྲད་པའི་སྐབས་ལ་ཨེ་ལེ་ལོ། तुम तो अभी दे है ना, कल आता है, अभी कल भी दे, आज भी दे, परसों नहीं आवा ཟེར་ཚོགས་དང་ལུང་པ་གང་སྤྲད་ཟེར་ར། འདི་ཡོང་གི་ཡོད་ས་མ་རེད། ང་རང་ཚོ་ལ་སློང་མཁན་སླེབས་ན་ཨ་མ་ད་དེ་འདྲ་གོ་སྐབས་རག་སོང་བསམ་ནས་དགའ་ཞིང་སྤྲོ་ཞིང་ངོས་ནས་ད་དུང་ཚུར་ཐུགས་རྗེ་མ་ལབ་པ་ནས་ thank you so much ཕར་ལབ་ན་ཁོ་མཚམས་མཚམས་ལ་ཧེ་ར་འཐོར་བསྡད་ཀྱི་འདུག་ཨིན་ཇི་དེ་ཚོ། ང་མཚམས་མཚམས་ལ་དེ་ཐུག་གི་ཡོད་རེད་བ། ཚུར་thank you མ་ལབ་ཕར་ thank you ལབ་ཀྱི་ཡོད་པ་དང་པོ། ཨེ་འདྲ་གདོང་པ་ལ་ལྟ་གི་འདུག་ཁོ་ཞེ་པོ་དགའ་སྣང་སླེབས་ཀྱི་ཡོད་རེད་བ། དེ་ཡིན་ཙང་སྙན་པར་སྨྲ་བ་འགྲིག་སོང་ཡ། འཁོར་བ་སྦྱིན་པ། འཁོར་བ་སྦྱིན་པ་ལ་ཡིན་ནས་གང་ཁོ་རང་ལ་དགོས་ཡ་དེ་སྦྱིན་དགོས་རེད་གསུངས་རེད། ད་དེ་ཡན་ལ་རིག་པ་བཏང་ནས་ཨ་ནི་ཨ་རག་སློང་ན་ཨ་རག་སྤྲད་དགོས་རེད་པས་ལབ་ན། འདི་བསམ་བློ་བཏང་ཡ་རེད་ཡ། རེད་བ། ད་ཨ་རག་གི་ར་བཟི་བསྡད་པར་ཨ་རག་མ་ཐོབ་ན་ཁོ་གཟུགས་པོ་འདར་སིག་རྒྱག་གི་དང་སྤྲད་ཀྱི་རེད་ད། མ་རེད་པས། འོ་དེ་རེད་བ། དེ་འཁོར་བ་སྦྱིན་དང་སྙན་པར་སྨྲ་བ་ལ་ཡིན་ཏེ་སྤྲད་པའི་སྐབས་ལ་དཔེ་ཚིག་འཇམ་པོའི་ཐོག་ནས་སྤྲད་དགོས་རེད། འདི་མེད་ན། ཨ་ནི་ཁ་ལག་ད་སྤྲད་ར་དེ་ཚིག་སྡུག་ཅག་བཤད་པ་ཡིན་ན་ཞེ་པོ་ཕོག་གི་འདུག་ང་ཚོ་ལ། རེད་བ། འཁོར་བ་སྦྱིན་དང་སྙན་པར་སྨྲ་བ། འཇིག་རྟེན་དོན་མཐུན་གསུངས་རེད་བ། འཇིག་རྟེན་གྱི་དོན་དང་མཐུན་པ་གསུངས། འཇིག་རྟེན་མཐུན་དང་གདུལ་བྱའི་དོན་ལའང་། འཇིག་རྟེན་གྱི་དོན་དང་མཐུན་པ་ལབ་ན་ཕ་རོལ་པོའི་འདོད་པ་དང་མཐུན་པ། འཇིག་རྟེན་དོན་མཐུན་ལྟར་འདི་ལབ་ན་འགྲིག་ཡོད་ན། འཇིག་རྟེན་དོན་མཐུན། རེད་བ། ཨ་ནི་གདུལ་བྱའི་དོན་ལ་སྤྱོད་པ་གསུང་གི་འདུག་བ། ད་འདི་གསུམ་པ་དང་བཞི་པ་དེ་ངས་འགྲེལ་བཤད་ཏག་ཏག་དྲན་མ་སོང་། རེད་བ། རེད། བཞི་འདི་རེད། འཁོར་བ་སྦྱིན་པ། ཨ་ནི་སྙན་པར་སྨྲ་བ། འཇིག་རྟེན་གྱི་དོན་དང་མཐུན་པ། རེད་བ། གདུལ་བྱའི་དོན་ལ་སྤྱོད་པ། གདུལ་བྱའི། ཕ་རོལ་པོའི་སེམས་ཅན་གྱི་དོན་ལ་ད་ཅིག་བེད་སྤྱོད་བཏང་ཐུབ་པའི་དེ་འདི་གསུང་གི་ཡོད་ས་རེད། ཨོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་དཔག་མེད་འབྱུང་། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། སྟོན་པ་ཉི་འོད་ཤིན་ཏུ་གསལ་བ། བསྟན་འཛིན་ཕུ་ནུ་ཤིན་ཏུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག།